རེད་བ། ད་དེའི་རྒྱུད་ལ་ག་རེ་སྐྱེས་བྱུང་། འོ་ད་དགྲ་བཅོམ་པའི་གོ་འཕང་ཐོབ། སངས་རྒྱས་གོ་འཕང་ཐོབ་འོང་དུས་ད་ཉོན་མོངས་སྤངས་རེད་བ། ཉོན་སྒྲིབ་སྤངས་རེད་བ། འོ་ད་ཉོན་མོངས་སྤངས་པ་ཡིན་ད་དེ་བས་ཚེ་ཉོན་མོངས་པའི་བདུད་བཅོམ། དེ་ནས། རྩྭ་མཆོག་གྲོང་ལ་ད་སྐུ་མྱ་ངན་མ་འདའ་གོང་དུ་ཡང་སྐུ་ཚེ་ཟླ་བ་3་ཡིན་ན་ཅིག་ལ་བྱིན་གྱིས་བརླབས་པ་ཡིན་ཟེར། འོ་བྱིན་གྱིས་བརླབས་པ་དེའི་ཚེ། དེ་ནས་འཆི་བདག་གི་བདུད་བཅོམ། ད་ག་འདྲ་འཆི་བདག་གི་བདུད་ཁོ་རང་འཆི་བ་ལ་སོ་སོ་རང་དབང་ཡོད་པ་ལྟ་རོ་ད། འོ་དེ་འདྲ་ཡིན་ཟླ་བ་3་བྱིན་གྱིས་བརླབས་ཐུབ་པ་ཡིན་ཙང་འཆི་བདག་གི་བདུད་བཅོམ་པ་ཡིན། དེ་ནས་སྐུ་མྱ་ངན་ལས་འདས་པའི་དུས་ད་ང་ཚོ་འདི་མ་སྐུ་གཟུགས་ཁོ་རང་དཔེ་མེད་པ་རེད་འགྲོ་གི་རོ་ད། འོ་དེ་བྱེད་དུས་ད་ཕུང་པོའི་བདུད་བཅོམ་པ་ཡིན། འོ་ད་འདི་པ་ག་ས། འོ་བདུད་བཞི་རིམ་ཅན་བཅོམ་པ་ཁས་ལེན་ཡོད་རེད་དེ། ཕར་ཕྱིན་ཐེག་པའི་ལུགས་ཟེར་ན་ང་ཚོ་འདིའི་འོག་མ་ལ་མ་བདུད་བཞི་རགས་པ་བཅོམ་པ་ཡིན་ཟེར་མ་གཏོགས་ཅིག་གི་བདུད་བཞི་མ་ལུས་པ་བཅོམ་པ་དང་སངས་རྒྱས་པ་དོན་བཞག་ཡོད་རེད་བ། ཨ་རེད། བདུད་བཞི་མ་ལུས་པ་བཅོམ་པ་དང་སངས་རྒྱས་པ་ནའོ་ཟེར་ཡོད་རེད་བ། འོ་དེ་ཚོའི་ཁྱད་པར་དེ་ཤེས་དགོས་ད། མངོན་དུ་མཛད་པ་ཐམས་ཅད་བདུད་ཀྱང་བཏུལ། ད་35་ཤིང་རྟ་ས་ག་ཟླ་བའི་ཚེས། 15འི་ཉི་མའི་ཆ་གསུམ་མཚན་མོའི་གཉིས། འདས་ཤིང་གསུམ་པའི་ཚེ་ན་རྫོགས་སངས་རྒྱས། ད་དགུང་ལོ་35་ལོ་ལ། ད་དགུང་ལོ་35། ད་ཁམས་ཤིང་ནི་ལོ་བདག་རྟ། ཟླ་བ་བྱས་ན་ཟླ་བ་ས་ག་ཟླ་བ། ནི་ས་ག་ཟླ་བའི་ནི་ཚེས་པ་15འི་ཉིན་གོ་ལ་ནི་སངས་རྒྱས་པ་ཡིན་ས་རེད། ད་དེ་ལ་ནི་15འི་དེ་ལ་ཉིན་མོ་ཆ་གསུམ་དང་མཚན་མོ་ཆ་གསུམ་ཡོད་པའི་ནང་ལ་ཉིན་མོ་ཆ་གསུམ་དེ་བ་འདས། མཚན་མོ་ཆ་གསུམ་ཡོད་པའི་ནང་ལ་ཆ་དང་པོ་གཉིས་འདས་ནས་ཆ་གསུམ་པའི་ཚེ་ན་སངས་རྒྱས་པ་ཡིན་ས་འདུག་ད་དེ་ཕྱིར་དུ་ཐོ་རངས་མངོན་པར་རྫོགས་སངས་རྒྱས་པ་ཡིན་ཟེར་གི་རེད་བ། ནི་ད་ཐོ་རངས་དེ་ག་དུས་ཤར་དགོས། ཚེས་པ་15འི་ཐོ་རངས་དེ་ག་དུས་ཤར་གི་ཡོད་རེད། དཔེར་ན་ད་རེས་ཚེས་པ་15་ཡིན་ན། ད་རེས་ཚེས་པ་15་ཡིན་ན་ཐོ་རངས་དེ་ཤར་རྒྱུ་རེད། ཐོ་རངས་དེ་ཤར་ཚར་རེད། ཤར་ཚར་རེད། ཐོ་རངས་ཤར་ཚར་ཡིན་ན་ནི་བདག་ཅག་སྟོན་པ་དེ་ཆོས་ཅན་15་ལ་སངས་རྒྱས་པ་མ་ཡིན་པར་ཐལ་ཟེར། ད་རེས་ཚེས་པ་15་ཡིན་ན། ད་དེ་རིང་ཚེས་པ་15་ཡིན་ན་བདག་ཅག་སྟོན་པ་ཚེས་པ་15་ལ་སངས་རྒྱས་རེད་བ། ད་སངས་རྒྱས་ཡིན་ཙང་ཐོ་རངས་ལ་སངས་རྒྱས་རེད་བ། འོ་15འི་ཐོ་རངས་ལ་སངས་རྒྱས་ཡིན་ཙང་ད་15འི་ཐོ་རངས་ད་རང་འགྲོ་ཚར་ཡིན་ན་ཡ། ནི། འོ་ལགས་སོ། ཐོ་རངས་ལ་སངས་རྒྱས་པ་མ་ཡིན་པར་ཐལ། ཉིན་མོ་ཆ་ལ་སངས་རྒྱས་རེད། མཚན་མོ་ཆ་ལ་སངས་རྒྱས་ད་ཅི། ཉིན་མོ་ཆ་ལ། ཉིན་མོ་ཆ་མ་ཡིན་པ་དེ་ཞེས་གསུངས་པའི་ཕྱིར། 15འི་ཉིན་མོའི་ཆ་གསུམ་མཚན་མོའི་གཉིས། འདས་ཤིང་གསུམ་པའི་ཚེ་ན་རྫོགས་སངས་རྒྱས། 15འི་ཉིན་མོ་དེ་ལ་དུས་ཚོད་ཚེར་ཆ་གསུམ་བགོས་ནས་ཆ་གསུམ་ཀ་འདས། གསུམ་པ་དེ་ལ་ཆ་གསུམ་ཕྱེ་བའི་ཆ་གཉིས་འདས་ནས་ནི་གསུམ་པའི་ཚེ་ལ་རྫོགས་སངས་རྒྱས་ཟེར་འདུག 15འི་ཉིན་མོའི་ཆ་གསུམ་མཚན་མོའི་གཉིས། འདས་ཤིང་གསུམ་པའི་ཚེ་ན་རྫོགས་སངས་རྒྱས། སངས་རྒྱས་པའི་དུས་ཚོད་འདི་ལ་ཅིག་འགྲིག་མ་འགྲིག་ནམ་རྒྱུན་དོགས་གཅོད་ལ་ཞིབ་ལྟ་བཏང་འདུག་སྟེ། ཨོ་ད་ནི་ཚེས་པ་15འི་གི་མཚན་མོ་དེ་སྔོན་ལ་འགྲོ་ཚར་ཡིན་པ་དང་། ཚེས་པ་15འི་གི་མཚན་མོ་དང་ཉིན་མོ་གཉིས་ནང་ལ་སྔོན་ལ་གར་འགྲོ་བ། མཚན་མོ་སྔོན་ལ་འགྲོ་བ། ཉི་མ་སྔོན་འགྲོ་མཚན་མོ་སྔོན་འགྲོ་བ། རེད་བ། ཉི་མ་མ་ཤར་གོང་ས་རུབ་འགྲོ་ཡིན་པ་དང་ཟེར་བ་ནི། ཉི་མ་སྔོན་འགྲོ་རེད་བ། ཉི་མ་སྔོན་འགྲོ་ནི་ད་དེ་རིང་ཚེས་པ་15་ཡིན་ན་ཐོ་རངས་ཤར་ཚར་ཤར་རྒྱུ་རེད། ཚེས་པ་15འི་ཐོ་རངས། ཨ་ནི་ཚེས་པ་15འི་ཐོ་རངས་ག་དུས་ཤར་བས། ད་སང་ཉིན་གྱི་ད་16་གི་རེད་བ། 16་གི་སྐྱ་རེངས་མ་ཤར་བར་དུ་དུ་བ་ཞིག་བཞག་དགོས་ཀྱི་རེད་བ། ཨ་རེ། 15འི་དེ་ནི། 15འི་ཐོ་རངས་འདས་པ་དང་16་གི་ནི་སྐྱ་རེངས་ཤར་བ་ད་དེ་འདྲས་ཅིག་དུས་མཉམ་འདྲ་བཞག་དགོས་ཀྱི་རེད་བ། ཨ་རེ། ནམ་གསལ་ལ་མ་གསལ་བྱས་ན་སྐྱ་རེངས་16་གི་སྐྱ་རེངས་ཤར་ཚར། 16་སྐྱ་རེངས་ཤར་དུས་དུས་ཚོད་དེ་16་གི་ཆར་བཏང་དགོས་རེད་བ། ཐོ་རངས་གཉིས། ཐོ་རངས་གཉིས་པ་དང་ཐོ་རངས་གཉིས་ཐོ་རངས་དང་པོ་དེ་ག་དུས་ཤར་ཡ་ས་འགྲོ་འདི། ཆུ་ཚོད་12་ཐོ་རངས་གཅིག་ང་ཚོ་འཇིག་རྟེན་ཡོངས་གྲགས་བྱས་ན་ནི་ཐོ་རངས་ཟེར་དུས་ནམ་གསལ་བར་ཆ་བཞག་མ་རེད། ཐོ་རངས་ལ་བྱ་སྐད་རྒྱག་པ་ཟེར་དུས་ནམ་གསལ་བར་ཆ་བཞག་རོགས། ནམ་གསལ་བར་ཉེ་བ་ཡིན་ཟེར་ན། ནམ་གསལ་བར་ཉེ་བ་ཡིན་ཟེར། ད་ག་ནི་16་པའི་སྐྱ་རེངས་མ་ཤར་ཤར་དུ་བ་ཞིག་བཞག་དགོས་མིན་འགྲོ། རེད་བ། ད་ག་འདྲ་མཚན་ལ་དཔེར་ན་ང་ཚོ་མཚན་ལ་དགུང་ལ་ད་མཚན་ལ་ཆུ་ཚོད་དཔེར་ན་12་ཏག་ཏག་འདྲ་ཅིག་གི་དུས་ཚོད་དེ་འདྲ་ཡིན་ན་རེད་བ། ཉིན་མཚན་མཉམ་པ་རེད་བ་ཡིན་ན་ད་ཆུ་ཚོད་དཔེར་ན་12་པའི་ཚེ་དུ་བ་ཤར། ད་མཚན་གཅིག་ལ་ཆུ་ཚོད་12་རབ་ཅིག་འགོར་གི་ཡོད་ན། ད་ཆུ་ཚོད་གསུམ་རེ་གསུམ་རེ་བགོ་དགོས་རེད་བ། ད་མཚན་ཤ་སྟག་ལ་དུས་ཚོད་གསུམ་བགོ་དུས་རེད་བ། ད་ཆུ་ཚོད་དང་པོ་བཞི་གི་ཚེ་དེ་འདས། གཉིས་དེའི་འོག་གི་ཆུ་ཚོད་བཞི་གི་ཚེ་དེ་ད་ཆུ་ཚོད་10་པོ་འདས། ད་ག་ད་ཆུ་ཚོད་8་འདས། ད་དེ་ནས་ད་དེའི་གཤམ་ལ་ཆུ་ཚོད་4་ཅིག་ལྷག་གི་རེད་བ་ད། འོ་ད་དེ་འདྲ་ཅིག་ཚེ་ལ་སངས་རྒྱས་པའི་ཟེར་དགོས་མེད་འགྲོ། འོ་ཁ་ཤས་དེ་འདྲ་ད་ཐོ་རངས་སྔོན་ལ་བཞག་པ་ཡིན་ཟེར་གི་དེ་འདྲ་བཤད་ཀྱི་ཡོད་རེད་ད། 15འི་ཉི་མའི་ཆ་གསུམ་མཚན་མོའི་གཉིས། འདས་ཤིང་གསུམ་པའི་ཚེ་ན་རྫོགས་སངས་རྒྱས། འོ་དེ་ད་སངས་རྒྱས་ནི་ང་ཚོའི་ནམ་རྒྱུན་ཡོངས་གྲགས་བྱས་ནས་དེ་རེད་ཟེར་གི་རེད་བ། ད་ཞག་49་བར་དུ་ཆོས་འཁོར་མ་བསྐོར་ཟེར་གི་རེད། རེད་བ། ད་ཆོས་འཁོར་བསྐོར་ས་གི་གདུལ་བྱ་མེད་ཚེ་ཆོས་འཁོར་མ་བསྐོར་ཟེར་གི་རེད་བ། ད་ཆོས་འཁོར་མ་བསྐོར་ན་ནི་སངས་རྒྱས་དེ་བར་ག་རེ་ག་རེ་མཛད་ནས་བཞུགས་ཡོད་རེད་ཟེར་ན་ད་འདི་གསུངས་ཡོད་འདི། བདུན་ཕྲག་དང་པོ་གནས་དེར་ལྷ་ཡིས་མཆོད། རེད་བ། ད་གནས་དེར་ཟེར་ད་རྡོ་རྗེ་གདན་ལ་ཡིན་གི་རེད་བ། ཨོ་རྡོ་རྗེ་གདན་ལ་དེ་ནི་བཞུགས་ནས་ནི་ལྷ་དེ་ཚོ་གིས་ད་སངས་རྒྱས་སངས་རྒྱས་པ་ཡིན་ཙང་འོ་དེ་ལ་ཡ་དེ་ནི་མཆོད་པ་ཕུལ་བྱས་ནས་ནི་མཆོད་པའི་ཡུལ་ལ་བཞུགས་བྱས་པ་དེ་འདྲ་ཞིག་བཞུགས་རེད་ཟེར། ཆོས་མ་གསུངས་བྱས། བདུན་ཕྲག་དང་པོ་གནས་དེར་ལྷ་ཡིས་མཆོད། གཉིས་པ་སྟོང་གསུམ་རིང་དུ་ཆགས་པ་འདི། ཨོ་བདུན་ཕྲག་གཉིས་པ་དེའི་ཚེ་ལ་ནི་སྟོང་གསུམ་གྱི་སྟོང་ཆེན་པོ་ལ་བར་ཚུལ་ད་ང་ཚོ་བར་གར་སེ་ཆག་ཆག་ཕེབས་ནས་ཆག་ཆག་ཟེར་དུས་བར་ཅམ་ཅམ་སོང་དེ་འདྲ་ཕེབས་ནས། ད་གདུལ་བྱ་འདུལ་བའི་དུས་འདྲ་བ་ག་འདྲ་ག་འདྲ་འདུག་དེ་འདྲ་ལ་བར་གཟིགས་ནས་ཕར་ཚུར་ཕེབས་ནས་འོ་དེ་འདྲ་བྱས་ནས་ད་བདུན་ཕྲག་གཅིག་དེ་འདྲ་བཞུགས་པ་རེད་ཟེར་བ་རེད། གསུམ་པ་ཤིང་ལ་སྤྱན་མི་འཛུམ་པ་གཟིགས། ཨོ་ཡ། ད་བདུན་ཕྲག་གཅིག་གི་རིང་ལ་ནི་བྱང་ཆུབ་ཤིང་ལ་ད་ང་ཚོ་དེ་མ་སྤྱན་མི་འཛུམ་པ་བྱས་སྤྱན་ཁྱོད་མིག་ཁྱོད་མ་བཙུམ་པ་བྱས་ནས་འོ་དེ་འདྲ་གཟིགས་ནས་བཞུགས་པ་ཡིན་ཟེར་ཡོད། ད་དེ་ཚོ་དགོས་པ་ག་རེ་ཡིན་ནམ་གང་ཤེས་རེད་བ། དེ་སྤྱན་ཁོ་རང་ཤིང་ལ་གཟིགས་གཟིགས་ག་བྱས་འོ་དེ་འདྲ་བྱས་ནས་བདུན་ཕྲག་གཅིག་རིང་དེ་འདྲ་བཞུགས་ཡིན་ཟེར་འདུག་བ། བཞི་པ། བཞི་པ་ཤར་ནུབ་རྒྱ་མཚོའི་བར་དུ་བྱ། བདུན་ཕྲག་བཞི་པ་དེ་ལ་ཤར་གྱི་རྒྱ་མཚོ་དང་ནུབ་ཀྱི་རྒྱ་མཚོའི་བར་དེ་ཚོའི་བར་དུ་ཆག་ཆག་ཕེབས་ནས་འོ་བཞུགས་པ་ཡིན། ལྔ་པ་བཏང་བཟུང་ཀླུ་ཡི་གནས་སུ་གཤེགས་ཟེར་བ། ཀླུ་བཏང་བཟུང་གི་གནས་ལ་མར་གཤེགས་ནས། འོ་དེ་འདྲ་ཞིག་ཕེབས་འདུག་བ། དྲུག་པ་ནཱ་ཌཱུ་ཏ་ཡི་ཤིང་དྲུང་བཞུགས་ཟེར། ད་ཤིང་ནཱ་ཌཱུ་ཏ་ཟེར་མཁན་དེའི་དྲུང་ལ་བཞུགས་ནས། ནཱ་ཌཱུ་ཏ་ཟེར་མཁན་ད་ལྟ་ང་ཚོ་རྡོ་རྗེ་གདན་གྱི་འདི་ཤིང་དེ་མ་རེད་བ། དེ་བྱང་ཆུབ་ཤིང་རེད་བ། ནཱ་ཌཱུ་ཏའི་ཤིང་ཟེར་མཁན་དེ། ཤིང་དེང་སང་འདུག་བ་ཅི་འདུག་བ། ཤིང་མ་རྩ་བ་འདིར་མ་ཟུག་འགྲོ་གི་ཅི་འདུག་བ། འོ་དེ་ཡིན་ཟེར་བ། ནཱ་ཌཱུ་ཏ་ཤིང་ཟེར་དེ། འདིར་བ་རྩ་བ་རྐང་པ་མང་སུ་ནི་བ་ཅི་ཤིང་རྒྱགས་པ་རེད་ཅི་འདུག་བ། འོ་དེ། བདག་ཅག་སྟོན་པ་ནམ་རྒྱུན་སྐུ་ནི་ནཱ་ཌཱུ་ཏ་ལྟར་ཆུ་ཤིང་སྐབས་ཟེར་ཡག་གི་དཔེ་ལེན་སའི་ཤིང་ཅིག་རེད་བ། ཤིང་དེ་དེ་ཡིན་ཟེར་ཡོད་རེད། འོ་དེ། སྐུ་པའི་ས་བོན་ཇི་ལྟ་བའི་ཡུངས་འབྲུ་ལས་བྱུང་ཟེར་དེ་འདྲ་ཡོད་ཟེར་ཡོད་རེད། དེ་ལམ་རིམ་ནང་གསུངས་ཡོད་རེད། དཔེར་ན། ཕྱིའི་ས་བོན་ལ་བྱས་ན་ཕལ་ཆེ་བ་དཔེ་དེ་བཀོད་ཡོད་རེད། ཕྱིའི་ས་བོན་དཔེ་ནཱ་ཌཱུ་ཏ་གི་ས་བོན་དཔེ་ཡུངས་འབྲུ་ལས་བྱུང་ཡོད་རེད་དེ། བཀོད་པ་ཆེན་པོ་པ་རྒྱས་འགྲོ་དེ་ནི་གཅིག་རྐང་པ་གཅིག་རྐྱང་གཅིག་རྐྱང་པས་དེའི་འོག་ལ་པ་ཤིང་རྟ་500་ཙམ་ཤོང་གི་གོ་དེ་འདྲ་གི་ད་ཤིང་སྡོང་དེ་འདྲ་སྐྱེ་བ་ཡོད་ཟེར་ཡོད་རེད། འོ་དེ་ཤིང་དེ་ནམ་རྒྱུན་བླ་མ་རེ་གིས་གསུང་དུས་ང་ཚོ་ཤིང་ནཱ་ཌཱུ་ཏ་ཤིང་ཟེར་དེང་སང་དེ་རེད་ཟེར་གི་འདུག་བ། ང་ཚོ་མི་ཤེས་མེད་དཔེར་ན་མོན་གྷོ་མ་འགྲོ་མི་གི་ལམ་ཁ་ཁ་ཐུག་འདུག་བ། རྐང་པ་མ་རྐྱང་དེ་ཞིག་འདུག་བ། འོ་དེ་ཚོ། སྔོན་མ་ཡིན་ན་ང་ཚོ་སློབ་གྲྭའི་རྒྱབ་ལོགས་ཀྱི་དེ་ཞིང་གི་ཐ་ཐོ་ལ་ཅི་ཡོད་ཤིང་ཅི་ཡོད། འོ་དེ། ཤིང་ནཱ་ཌཱུ་ཏ། འོ་ད་དེ་འདྲ་གི་ནཱ་ཌཱུ་ཏ་ཤིང་གི་དྲུང་ལ་བདུན་ཕྲག་གཅིག་བཞུགས་པ་ཟིན་འདུག་བ། དྲུག་པ་ནཱ་ཌཱུ་ཏ་ཡི་ཤིང་དྲུང་བཞུགས། བདུན་པ་གྲུ་རྒྱུའི་དྲུང་བཞུགས་ཟེར། ད་ཤིང་གྲུ་རྒྱུ་ཟེར་མཁན་གྱི་དྲུང་ལ་ཡང་བདུན་ཕྲག་གཅིག་བཞུགས། དྲུང་བཞུགས། ག་གོན་དང་བཟང་པོས་སྦྲང་རྩི། ད་དེ་ཙམ་ན་ཚོང་དཔོན་ག་གོན་ཟེར་མཁན་གཅིག་དང་བཟང་པོ་ཟེར་མཁན་གཅིག་གིས་དེ་ནི་བདག་ཅག་སྟོན་པ་ལ་དེ་ནི་སྦྲང་རྩི་དང་བུ་རམ་དང་བ་ད་དེ་འདྲ་ཕུལ་འདུག་བ། ཨ་རེ་བསྙེན་བཀུར་ཞུས་ཕུལ་འདུག་བ། ད་དེ་ཕུལ་འདི་ད་དེ་ཞེ་ས་དེ་རྒྱལ་པོ་ཆེན་པོ་ཞིག་གིས་ནི་རྡོ་ཡི་ལྷུང་བཟེད་དེ་འདྲ་ཕུལ་ནས། ཨ་རེ་རྡོ་ཡི་ལྷུང་བཟེད་དེ་ཚོ་ཕུལ་ནས་བ་ད་དེའི་ནང་ལ་བཞེས་ནས་བ་དེ་འདྲ་ཞིག་བཞུགས་པ་ཡིན་ཟེར་འདུག་བ། བཟང་པོས་སྦྲང་རྩི་བུ་རམ་རྒྱལ་པོ་བཞེས། རྡོ་ཡི་ལྷུང་བཟེད་ཕུལ་བའི་ནང་དུ་བཞེས། སྣོད་ནི་བརྟག་ཅིང་རེ་ཞིག་བཏང་སྙོམས་མཛད་ཟེར་བ་ད་རེ་ཞིག་བཏང་སྙོམས་མཛད་ཟེར་ད་བདུན་ཕྲག་བདུན་གྱི་བར་དུ་དེ་ནི་གདུལ་བྱ་བརྟག་པའི་ཆེད་དུ་དེ་ནི་འོ་དེ་འདྲའི་ཆོས་མ་གསུངས་ཅིང་བཏང་སྙོམས་མཛད་པ་ཡིན། ཨ་རེ། དེ་འདྲའི་ཟེར་ན་ད་ང་ཚོ་སངས་རྒྱས་ཀྱི་ཆོས་མ་འདྲ་བ་18་ཨ་ཡོད། སངས་རྒྱས་ཆོས་མ་འདྲ་བ་18་ནང་ལ་བཏང་སྙོམས་མི་མངའ་ཟེར་གྱི་ཡོད་ར་ནི་སངས་རྒྱས་བཏང་སྙོམས་མཛད་འདུག་ཟེར་ན། ཟེར་ཏེ་ད་བྱེ་བྲག་སྨྲ་བའི་ལུགས་ལ་ཡང་སངས་རྒྱས་ཆོས་མ་འདྲ་བ་18་ཟེར་ང་ཚོ་ནམ་རྒྱུན་དུ་གྲངས་དང་གྲངས་མ་ད། ཨ་རེ་ནམ་རྒྱུན་ང་ཚོ་སྤྱོད་པ་མ་འདྲ་བ་དྲུག་རྟོགས་པ་མ་འདྲ་བ་དྲུག་ཡེ་ཤེས་མ་འདྲ་བ་གསུམ་ནི་ཕྲིན་ལས་མ་འདྲ་བ་གསུམ་བཞག་དགོས་ར། ཨོ་བྱེ་བྲག་སྨྲ་བའི་ལུགས་ལ་སངས་རྒྱས་ཀྱི་ཆོས་མ་འདྲ་བ་18་ཟེར་དེ་བགྲང་གི་ཡོད་མ་རེད། ག་རེ་བགྲངས་ཟེར་ན་སྟོབས་བཅུ་བྱས། མི་འཇིགས་པ་བཞི་བྱས། དེ་ནས་དྲན་པ་ཉེ་བར་བཞག་པ་གསུམ་བྱས། དེ་གང་ཐུགས་རྗེ་ཆེན་པོ་བྱས། ཨོ་དེ། དེ་18་བགྲང་གོ། ཡ། བྱེ་བྲག་སྨྲ་བའི་ལུགས་ལ་ཨ་ལ་སངས་རྒྱས་ཆོས་མ་འདྲ་བ་18་ག་རེ་བགྲང་དགོས་རེད། སྟོབས་བཅུ་བྱས། མི་འཇིགས་པ་བཞི་བྱས། དྲན་པ་ཉེ་བར་བཞག་པ་དྲན་པ་ཉེར་བཞག་གསུམ་བྱས། ཐུགས་རྗེ་ཆེན་པོ་བྱས། དྲན་པ་ཉེར་བཞག་གསུམ་ཟེར་དུས་ནམ་རྒྱུན་བྱང་ཆུབ་སོ་བདུན་དང་དྲན་པ་ཉེར་བཞག་ཟེར་བ་དེ་མ་རེད་ད། དྲན་པ་ཉེར་བཞག་ཟེར་དུས་གསུམ་ཟེར་དུས་དཔེར་ན། གདུལ་བྱ། གདུལ་བྱ་སོ་སོ་ལ་གུས་པས་ཆོས་ཉན་མཁན་ཡོད་ན་དེ་ལ་ཆགས་པ་མེད་པ། གདུལ་བྱ་ཆོས་མ་ཉན་མཁན་ཡོད་ན་དེ་ལ་ཁོང་ཁྲོ་བ་མེད་པ། ད་ཆོས་ཉན་མ་ཉན་ག་གེ་མ་བྱེད་དེ་ལ་བཏང་སྙོམས་མེད་པ། གང་ག་ལ་སེམས་མཉམ་མཁན་གྱི་གསུམ་ཡོད་རེད། འོ་དེ་ལ་ནི་དྲན་པ་ཉེར་བཞག་གསུམ་ཟེར་གྱི་རེད། ཨ་དེ་ག་འདྲ་དེ་ནི་ཐུགས་རྗེ་ཆེན་པོ་ཟེར་ནས་སྙིང་རྗེ་ཆེན་པོ་བྱས། ཨོ་དེ་18་དེ་ལ། ཨ་ཡ། ནི་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་གྱི་རེད། སྟོབས་ཀྱིས་གཅིག་པ་རེད། གྲངས་ཀ་བགྲངས་ན་གཅིག་པ་རེད། ད་གྲངས་ཚང་གཅིག་པ་རེད་ཟེར་ན་མི་དགེ་ནང་གཅིག་པ་ཡོད། ཨོ། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་མཁྱེན་པའི་སྟོབས་ཟེར་གྱི་ཡོད། ཨོ་དེ་ལ་ཡང་བསམ་གཏན་དང་གཟུགས་མེད་སོགས་མཁྱེན་པའི་སྟོབས་ཟེར་གཅིག་བགྲངས་ཡོད་རེད། ཨོ་དེ་གྲངས་ཚང་གཅིག་འདྲ་མ་རེད་པ། གཞན་སྟོབས་ཀྱི་གྲངས་ཀ་གྲངས་ཚང་གཅིག་པ་རེད། ཨོ་ཡ། རེ་ཞིག་བཏང་སྙོམས་མཛད་ཟེར་འདུག་ཡ། ད་བཏང་སྙོམས་མཛད་ཨ་ད་ཟེར་ན་ཡ། སངས་རྒྱས་ཀྱིས་བཏང་སྙོམས་མཛད་ཨ་ཡོད་ཨ་ད། ལ། བཏང་སྙོམས་ཟེར་ད་གདུལ་བྱ་ཡལ་བར་དོར་བ་ཡོད་ཨ་ད་ཟེར་བ་ད། གདུལ་བྱ་ཡལ་བར་དོར་བ་ཡོད་ཨ་ད་བཏང་སྙོམས་མཛད་པས། འདི་བཏང་སྙོམས་ཟེར་ཡ་དེ་ང་ཚོ་ཚད་མེད་བཞི་གི་ནང་གི་བཏང་སྙོམས་དེ་འདྲའི་སྐད་ཆ་མ་རེད་བ། ད་ང་ཚོ་མ་སོང་ནས་བཟང་ངན་གང་ཡང་མ་བྱས་བག་མ་བཞག་པ་དེར་བཏང་སྙོམས་ཟེར་ཡ་དེ་བཏང་སྙོམས་དེ་ཨ་རེད། དེ་ཡིན་ན་ད་བཏང་སྙོམས་ག་འདྲས་མཛད། གདུལ་བྱ་འདུལ་དུས་ལ་མ་བབ་པ་སྐྱོན་ཡིན་བཏང་སྙོམས། ཨ་ནི་ད་བཏང་སྙོམས་ཤེ་ན་ནི་མ་བརྟགས་བཏང་སྙོམས་ཅུང་ཟད་མི་མངའ་ཞིང་། རྗེ་རིན་པོ་ཆེ་གིས་བདག་ཅག་སྟོན་པ་ལ་བསྟོད་པ་དེ་ད་མི་འཐད་ཨ་ཟེར་ན། མ་བརྟགས་བཏང་སྙོམས་ཅུང་ཟད་མི་མངའ་ཞིང་གསུངས་པ། འོ་དེ་གདུལ་བྱ་འདུལ་དུས་ལ་བབ་ནས་ཡང་མ་འདུལ་བ་བྱས་ན་བཏང་སྙོམས་ཤིག་ག་འདྲ། གདུལ་བྱ་ཁོ་ཡ་ཆོས་ལ་བསྐུལ་ནས་འདུལ་དུས་ལ་བབ་པའི་སྐབས་ཡོད་ལ། ཨོ་རེད། དེའི་སྐབས་ལ་ཡང་ནི་གདུལ་བྱ་ཆོས་ལ་བསྐུལ་ནས་གདུལ་བྱ་མ་འདུལ་བ་བྱས་ནས་ཤ་ཤ་འདི་ཡོད། བདག་ཅག་སྟོན་པ་ནི་ཞག་པོ་བདུན་ཕྲག་བདུན་གྱི་རིང་ལ་ནི་གདུལ་བྱ་འདུལ་བའི་དུས་ལ་མ་བབ་པ་དང་། ཨོ་དེ་དུས་མ་བབ་ར། ད་གདུལ་བྱ་འདུལ་བའི་དུས་ལ་མ་བབ་གང་ནས་སངས་རྒྱས་ཤ་ཡིན་པ་དང་། སངས་རྒྱས། ཨོ་གདུལ་བྱ་འདུལ་བའི་དུས་ལ་མ་བབ་གང་སངས་རྒྱས་ཡིན་པ་དང་། ཡ་ཞག་49་གི་གོང་སངས་རྒྱས་པ་གང་ཞིག་དེ་གདུལ་བྱ་འདུལ་བའི་དུས་ལ་མ་བབ་པས་ཤ། ཨོ་གདུལ་བྱ་འདུལ་བའི་དུས་ལ་མ་བབ་སངས་རྒྱས་ཡིན་པ་དང་། གདུལ་བྱ་འདུལ་རན་ག་ལ་ག་འདི་ག་ཟེར་འདི། བདེན་བཞིའི་ཆོས་འཁོར་བསྐོར་རན་ག་ལ་ག་སངས་རྒྱས་ཤ་འགྲིག་རོགས་ནི། དེའི་བར་ཡ་མ་དེ་དུས་ཚོད་དེ་གོ་མ་རོགས་ནི། ལ། ལྷ་ཡུལ་ལ་ཕེབས་དགོས། ལྷ་ཡུལ་ལ་གོ། ལྷ་ཡུལ་གྱི་ཕེབས་ན་ལ་ཅོ་ཅོ་ཅོ་ལྷ་ཡུལ་ཕེབས་ཡ་དེ་ཇུ་ཚ་ཕེབས་རོགས་ནི། ང་དེར་ཆོས་འཁོར་བསྐོར་ས་འཇུ་ལ་ཕེབས་རོགས། དགུང་ལོ་50་ག་ཚོད་ཅིག་དུ་བ་ཅིག་ཕེབས་འདུག་སོ་སོ་གི་ཡུམ་ཡི་གེ་འདུས་པ་ཕེབས། ང་ཚོ་ན་ལྷ་བུ་དུས་ཆེན་མ་ཕེབས་ཟེར་བས་ཅོ་ར། དེ་གི་དགུང་ལོ་50་ང་འདྲ་དུ་བ་ཅིག་ལ་ཕེབས་འདུག་ར། དེ་ཅི་རེད་ནི་དེ་ཡ་གདུལ་བྱ་འདུལ་བའི་གདུལ་བྱ་དེ་དེ་གདུལ་བྱ་མེད་ན་ང་སོ་སོ་སངས་རྒྱས་ནི་ཡ་ག་རེ་ཡིན་ཟེར་ན། ཨོ་སྟོང་གསུམ་སྟོང་ཆེན་པོ་འགྲོ་ཡ་དེ་ལ་དགོས་པ་ཅིག་ཡོད་མ་རེད། ཨོ་དགོས་པ་ཡོད་ན་གདུལ་བྱ་ལ་ཕན་གི་རེད་ཕན་གི་མ་རེད། ཨོ་གདུལ་བྱ་ཕན་ན་གདུལ་བྱ་འདུལ་བའི་དུས་ལ་བབ་པ་དང་། ཨོ་ཆོས་འཁོར་མ་བསྐོར་ན་གདུལ་བྱ་ལ་ཕན་རེད་བ། གདུལ་བྱ་ལ་ཕན་དུས་གདུལ་བྱ་འདུལ་བ་མ་ཡིན་པ་དང་། གདུལ་བྱ་འདུལ་ན་ཡིན་ན་མིན་གདུལ་བྱ་འདུལ་ན་ཡིན་ཆོས་གསུང་དགོས་པ་དང་། རྫུ་འཕྲུལ་བསྟན་ནས་རྫུ་འཕྲུལ་བསྟན་གྱི་གདུལ་བྱ་བཏུལ་ཞེ་ན་གདུལ་བྱ་འདུལ་བ་རོ། ཨ་ནི་ད་གདུལ་བྱ་འདུལ་བ་དང་དེ་རེད། ལ། ཨོ་གདུལ་བྱ་ཕན་ན་གདུལ་བྱ་འདུལ་བ་མ་ཁྱབ། ད་གདུལ་བྱ་འདུལ་བའི་ཚེ་ཤོག་གདུལ་བྱ་སེམས་ཕན་ཡིན་ཕན་ཡོད་ཀྱི་ར་མ་དེ་བཞིན་གར་ཕན་ནི། ཨོ་གདུལ་བྱ་བསོད་ནམས་བསགས་ཡིན་པ་དང་། ཨོ་བསོད་ནམས་བསགས་དེ་ནི་སེམས་ཕན་རོ་ནི། ཨ་ནི་ལུས་ལ་ཕན་ཡིན་པ་དང་། སངས་རྒྱས་ཀྱི་ཅིག་ཅིག་ཟས་འདྲ་པོ་གོས་འདྲ་པོ་ད་དེ་འདྲ་ཡི་ཅིག་ཕན་བཏགས་ཡིན་པ་དང་། ཟས་ནི་ཕན་མ་སོང་། ཨ་འདྲ་དེ་ཚོ་ལ་དགོས་པ་ཅིག་ཁྱད་པར་ཅིག་ཡོད་ཀྱི་རེད་བ། ད་དེ་འདྲ་རེ་རེ་དེ་འདྲ་ཕན་འདི་བྱས་པ་དེ་རེད་བ། འོ་ད་གནས་ནི་ད་ཅི་རེ་ཞིག་བཏང་སྙོམས་མཛད། ད་ཚངས་དང་བརྒྱ་བྱིན་གྱིས་སུ་ཞལ་གྱིས་བཞེས་ད། ད་དེ་ཟེར་བ་རེད། དེ་ནས་ཆོས་འཁོར་བསྐོར་རོགས་ཞེས་ཟེར་ནས་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ཞུས་པ་ཡིན་ཟེར་བ་རེད། ཚངས་པས་དེ་ནི་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དང་ནི་ག་ས་བརྒྱ་བྱིན་གྱིས་དུང་དཀར་གཡས་སུ་འཁྱིལ་པ་ཕུལ་ནས་དེ་ནི་ཆོས་འཁོར་བསྐོར་རོགས་ཞེས་ཟེར་ནས་སངས་རྒྱས་ལ་གསོལ་བ་བཏབ་ནས་ནི་ཆོས་འཁོར་བསྐོར་བ་ཟེར་བ་རེད། ཅེས་དང་ནི་ད་ཆོས་འཁོར་བསྐོར་ཟེར་ཅིག་ཞུ་མཁན་ཅིག་དགོས་ཀྱི་ཡོད་རེད་དེ། འདུལ་བ་ཁོ་རང་རང་ནས་གསུངས་ཡོད་རེད། མ་གསོལ་བ་མི་བྱའོ་གསུངས་ཡོད་རེད། ཡ་ཅིག་ཆོས་གསུང་རོགས་བྱེད་ཟེར་ནས་ཟེར་མཁན་མི་འདུག་ན་ཆོས་བཤད་མི་ཆོག་ཟེར་ཡོད་རེད། མ་གསོལ་བ་མི་བྱའོ་ཟེར། བ་དེ་ནང་བཞིན་གྱི་ག་ས། ད་ཚངས་པ་དང་བརྒྱ་བྱིན་གཉིས་ཀྱི་ཆེད་དུ་ཆོས་འཁོར་བསྐོར་རོགས་བྱེད་ཟེར་ཅིག་ཞུ་མཁན་ཅིག་མེད་ན་ཆོས་འཁོར་བསྐོར་གི་མེད་རེད་དེ། ཨ་རེད། ཁོ་དེ་ཚངས་དང་བརྒྱ་བྱིན་གྱིས་སུ་གསན་ཏོ། ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ད་གསོལ་ཟེར་ཏེ་ཆོས་འཁོར་བསྐོར་རོགས་བྱེད་གསོལ། དེ་ནས་ཞལ་གྱིས་བཞེས། བ་ཆོས་འཁོར་བསྐོར་ཞལ་གྱིས་བཞེས། ད་ཞལ་གྱིས་བཞེས་ནས་དེ་ནས་ད་ཆོས་འཁོར་བསྐོར་ས་སྣོད་ག་རེ་འདུག་ཟེར་འོང་དེ་ད་འཁོར་ལྔ་སྡེ་བཟང་པོས་བ་ཆོས་འཁོར་བསྐོར་ཟེར་གྱི་ཡོད་རོགས་ད། དྲང་སྲོང་སྨྲ་བའི་ནགས་སུ་ཀུན་ཤེས་དང་། རྟ་བདུན་བླངས་པ་མིང་ཆེན་བཟང་ལྡན་ལ། བདུད་རྩི་ཐོབ་པ་ཞལ་གྱིས་བཞེས་མ་དང་། ལྔ་སྡེ་ངུར་སྨྲིག་གོས་ཀྱིས་མཛེས་པར་འགྱུར། ད་འདི་འཁོར་ལྔ་སྡེ་བཟང་པོའི་མཚན་རེད་བ་འདི་ཨ་རེད། དྲང་སྲོང་སྨྲ་བའི་ནགས་སུ། ཀུན་ཤེས་དང་ཟེར་ད་ཀུན་ཤེས་ཀུན་འདི་ན་ཡོད་ཟེར་བ། དེ་ནི་རྟ་བདུན་བྱས་རླངས་པ་བྱས་མིང་ཆེན་བྱས་བཟང་ལྡན་བྱས། འོ་དེ་ལྔ་པོ་དེར་འཁོར་ལྔ་སྡེ་བཟང་པོ། ད་བདུད་རྩི་ཐོབ་པ་ཞལ་གྱིས་བཞེས་མ་ཐག་ཟེར། བདུད་རྩི་ཐོབ་པ་ཟེར་ད་ཆོས་ཀྱི་བདུད་རྩི་ཨ་རེད། ད་ཆོས་ཀྱི་བདུད་རྩི་སྩལ་གྱི་ཡིན་ཟེར་ཁོ་ན་ཞལ་གྱིས་བཞེས་མ་ཐག་ཏུ་ཨ་ནི་ལྔ་སྡེ་དེ་མ་ཐག་ཏུ་གཅིག་པུ་ཡིན་ཟེར་འདུག་ངུར་སྨྲིག་གོས་ཀྱིས་མཛེས་པར་གྱུར་ཟེར་འདུག་ད་ག་ན་ལྔ་སྡེ་དེ་དུས་དགེ་སློང་གྱུར་པ་ཡིན་ཟེར་གྱི་རེད་བ། ཨ་རེད། འདིར་ད་འདི་ཡིག་ཆུང་འདི་འདུག་འདིར་ལྔ་སྡེ་བསྙེན་པར་རྫོགས་ཚུལ་བཤད་པ་ཐེག་པ་ཐུན་མོང་བའི་དབང་དུ་བྱས་ཀྱི། འདུལ་བ་རང་ལུགས་ལ་མཐོང་ལམ་ཐོབ་པའི་ཞར་ལ་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པར་འདོད་དོ། སྤྱིར་བཏང་འགྲོ་སྟངས་རེད་ཟེར་ན་དེ་སངས་རྒྱས་ཀྱི་ད་ག་འདྲ་ཆོས་འཁོར་བསྐོར་བ་ཞལ་གྱིས་བཞེས་མ་ཐག་ཏུ་ད་ལྔ་སྡེ་ཁོ་རང་གི་ནམ་རྒྱུན་གྱི་གོས་ག་རེ་ནི་དེ་ཚོ་པ་ད་ཆོས་གོས་རྣམ་གསུམ་ལ་གྱུར། ཨ་ནི་ཁོ་རང་ལ་དགེ་སློང་སྡོམ་པ་ཐོབ་པ་ཡིན་ཟེར་དེ་བཤད་ཡོད་རེད་བ། འདུལ་བ་ཁོ་རང་རང་ལུགས་བྱས་ན་བྱས་ཚེ་ལྔ་སྡེ་ཁོ་རང་ད་ག་ད་སྡེ་པ་སྡེ་པ་གསུམ་ཁོ་རང་གི་སྡེ་པ་དང་པོའི་སྐབས་སུ་ཀུན་ཤེས་ཀུན་འདི་ན་རྒྱུད་ལ་མཐོང་ལམ་སྐྱེ་བ་ཡིན་ཟེར་བ། འོ་དེ་མཐོང་ལམ་སྐྱེ་བ་འདི་དེའི་ཞར་ལ་ད་དགེ་སློང་སྡོམ་པ་ཐོབ་ཟེར་རེད། ང་ཚོ་ནང་བཞིན་དགེ་སློང་སྡོམ་པ་སྒྲུབ་མི་དགོས་རེད་དེ། འདི་དགེ་སློང་སྡོམ་པ་ཐོབ་ཟེར་དེ་འདྲའི་དགེ་སློང་སྡོམ་པ་དེ་ག་རེ་གིས་ཐོབ་ཟེར་ན་མངོན་ལྕོགས་སྒོ་ཐོབ་པ་ཡིན་ཟེར། མངོན་ལྕོགས་ཨ་རེད། དགེ་སློང་སྡོམ་པ་སྒྲུབ་པའི་ཆོ་ག་དེར་མངོན་ལྕོགས་ཟེར་གྱི་ཅིག་དང་དལ་ལྕོགས་ཟེར་གྱི་ཅིག་གཉིས་ཡོད་རེད་བ། འོ་མངོན་ལྕོགས་སྒོ་ནས། རབ་བྱུང་དང་རབ་བྱུང་གི་སྡོམ་པ་དང་དགེ་སློང་གི་སྡོམ་པ་གཉིས་པོ་དེ་ཅིག་ཅར་ཐོབ་འགྲོ་གི་ཡོད་རེད། དེང་སང་ང་ཚོས་དང་པོ་རབ་བྱུང་སྒྲུབ་དེ་ནས་དགེ་སློང་སྒྲུབ་དགོས་རེད་བ། འོ། མངོན་ལྕོགས་སྒོ་ནས་བསྙེན་པར་རྫོགས་པ་ཡིན་ཟེར། ད་མངོན་ལྕོགས་སྒོ་ནས་བསྙེན་པར་རྫོགས་ཚུལ་མཐོ་འབྲིང་རབ་གཞིར་བཞག་བྱས་ན་མངོན་ལྕོགས་སྒོ་ནས་བསྙེན་པར་རྫོགས་ཚུལ་བརྒྱད་ཡོད་རེད་བ། བརྒྱད་ཀྱི་ནང་དེ་ག་རེ་ཟེར་གྱི་རེད་ཟེར་ན་ཡེ་ཤེས་ཁོང་ཆུད་ཀྱི་བསྙེན་པར་རྫོགས་པ་ཟེར་གྱི་དེ་ཡིན་ཟེར་དགོས་རེད། ཨ་རེད། རེད་བ། འོ་དེ་སྤྱིར་བཏང་ནས་ད་མཐོ་འབྲིང་སྐབས་ཟེར་ན་འོ་མངོན་ལྕོགས་དེར་བརྒྱད་རེད་བ། འོ་བརྒྱད་ཀྱི་ནང་ལ་ད་ལྔ་སྡེ་བསྙེན་པར་རྫོགས་པ་དེ་ཡེ་ཤེས་ཁོང་ཆུད་ཀྱི་བསྙེན་པར་རྫོགས་པ་ཡིན། ཡེ་ཤེས་ཁོང་ཆུད་ཟེར་དུས་ད་མཐོང་ལམ་རང་རྒྱུད་ལ་སྐྱེ་བའི་སྟོབས་ཀྱིས་ནི་སྡོམ་པ་ཐོབ་འགྲོ་ཡིན་ཙང་ཡེ་ཤེས་ཁོང་ཆུད་ཀྱི་བསྙེན་པར་རྫོགས་པ། ཨ་ནི་དལ་ལྕོགས་སྡོམ་པ་ལྟ་བུ་དེ་སངས་རྒྱས་འགྲོ་དུས་དེ་སུ་རང་བྱུང་གི་བསྙེན་པར་རྫོགས་པ་ཡིན། རང་བྱུང་གི། ཨ་རེད། ནམ་རྒྱུན་མི་དགེ་ག་ས། མཆོད་རྟེན་རྣམ་དག་གྲོང་ལ་ཡང་དེ་བྱེད་དུས་རབ་བྱུང་གི་ཆ་ལུགས་ཅན་ཞིག་རེད་མ་གཏོགས་དེ་དུས་དགེ་སློང་སྡོམ་པ་སྐྱེས་ཡོད་མ་རེད། རྡོ་རྗེ་གདན་ལ་ད་མངོན་པར་རྫོགས་པ་སངས་རྒྱས་འགྲོ་དུས་དེའི་ཞོར་ལ་ནི་དགེ་སློང་སྡོམ་པ་ཐོབ་པ་རེད། འོ་དེ་དུས་འདི་བསྙེན་པར་རྫོགས་ཚུལ་དེ་ག་རེ་ཡིན་ཟེར་ན་རང་བྱུང་གི་བསྙེན་པར་རྫོགས་པ་ཨ་རེད། འོ་དེ་ཚོ་དྲངས་ཡོད་ད། འོ་དེ་འདུལ་བ་རང་ལུགས་ལ་དེ་ཡིན་ཟེར་འདུག་བ་དེ། མཐོང་ལམ་སྐྱེས་པའི་ཞར་ལ། འོ་དེ་བསྙེན་པར་རྫོགས་ཚུལ་ག་རེ་ཟེར་གྱི་རེད་ཟེར་ན། ཡེ་ཤེས་ཁོང་ཆུད་ཀྱི་བསྙེན་པར་རྫོགས་པ། ད་ཁྱད་པར་ཆུ་སྟོད་ཟླ་བའི་ཚེས་4་ལ། བདེན་བཞིའི་ཆོས་འཁོར་བསྐོར་ཞིང་སྡེ་སྣོད་གསུམ། འདུལ་བའི་བཅས་ཁྲིམས་འདི་ནི་དེ་དུས་བྱུང་ཟེར་འདུག་འོ་ད། ད་ནམ་རྒྱུན་ང་ཚོ་འདིར་བ། དྲུག་པ་ཚེས་4་ཉིན་གུང་ལ་ཨ་རེད། དྲུག་པ་ཚེས་4་ཉིན་གུང་ལ་ནི་སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་དུས་ཆེན་རེད་ཟེར་ཡོད་རེད་བ། འོ་ད་དྲུག་པ། ད་ཟླ་བ་དྲུག་པ་དེ་ཆུ་སྟོད་ཟླ་བ་ཟེར་གྱི་དེ་རེད། ཟླ་བ་དྲུག་པ་མིང་ལ་ཆུ་སྟོད་ཟླ་བ་ཟེར་གྱི་རེད། ད་དེ་གི་ཚེས་4་ལ་ཡ་ཆོས་འཁོར་བསྐོར་ཨ་རེད། ཁྱད་པར་ཆུ་སྟོད་ཟླ་བའི་ཚེས་4་ལ། བདེན་བཞིའི་ཆོས་འཁོར་བསྐོར་ཞིང་སྡེ་སྣོད་གསུམ། འདུལ་བའི་བཅས་ཁྲིམས་འདི་ནི་དེ་དུས་བྱུང་ཟེར་འདུག་ད་འདི་ལ་ཡང་ནི་ཉམས་ཀྱི་དོགས་གཅོད་འདིར་བྱེད་ཀྱི་ཡོད་རེད་ཡ། ད་དེ་དུས་འོ་ལགས་སོ་དྲུག་པ་ཁ་སང་དྲུག་པའི་ཚེས་4་ཉིན་གུང་སངས་རྒྱས་ཆོས་འཁོར་བསྐོར་ནས་ཟེར། ད་དེ་ཉིན་གུང་ལ་ཡ་སྡེ་སྣོད་གསུམ་གསུངས་པ་ཡིན་པར་ཐལ་ཟེར་བ། དེ་ནས་དེ་དུས་འདུལ་བའི་བཅས་ཁྲིམས་གསུངས་པ་ཡིན་པར་ཐལ་ཟེར་ན། འདི་ནི་གསུངས་འདུག་ཨ་ནི། འདུལ་བའི་བཅས་ཁྲིམས་འདི་ནི་དེ་དུས་བྱུང་ཟེར་འདུག་འདུལ་བའི་བཅས་ཁྲིམས་དེ་དུས་བྱུང་བ་ཡིན་ན་ད་དེ་དུས་འདུལ་བའི་བཅས་པ་ཡོད་ད། འདུལ་བའི་བཅས་ཁྲིམས་ཡོད་ད། ཡོད། འདུལ་བའི་བཅས་ཁྲིམས་མེད་ཡིན་པ་ད། འདུལ་བའི་བཅས་ཁྲིམས་དེ་སྟོན་པ་སངས་རྒྱས་ནས་ལོ་12་ཀྱི་བར་དུ་བསྟན་པ་སྐྱོན་མེད་གནས་ནས་ནི་ལོ་13་པའི་དུས་ལ་ཡང་བཅས་པ་གཞི་ནས་མཛད་པ་ཡིན་པའི་ཕྱིར། སྟོན་པ་སངས་རྒྱས་12་སྐྱོན་མེད་གནས་ཟེར། 13་བསླབ་པ་བཀའ་ལས་བདག་གི་བུ། བཟང་བྱིན་མི་ཚངས་སྤྱོད་པ་ལ་བརྟེན་ནས། ཐོས་པའི་ཕན་ཡོན་ཅུང་ཟད་བསླབ་འདི་བཅས་ཟེར། བཅས་པ་དེ་དེ་དུས་མཛད་ཡིན་ཟེར། ལོ་12་བར་དུ་བསྟན་པ་སྐྱོན་མེད་གནས་ཡིན་ཟེར། 13་པ་ལས་འདི་ནི་13་པའི་དུས་སུ་ནི་དགེ་སློང་བཟང་བྱིན་ཟེར་མཁན་དེ་གིས་མི་ཚངས་པར་སྤྱོད་ནས་བ་ད་དེ་ནས་ནི་མ་སོང་ནས་ནི་སངས་རྒྱས་ཀྱིས་འདུལ་བའི་བཅས་པ་མཛད་པ་ཡིན་ཟེར། རོ། དེ་བྱས་ཏེ་ད་ཡ། ཆུ་སྟོད་ཟླ་བའི་ཚེས་4་ཉིན་གུང་ལ་ཡང་འདུལ་བའི་བཅས་ཁྲིམས་མ་བྱུང་བ་དང་། འདུལ་བའི་བཅས་ཁྲིམས་བྱུང་། འདུལ་བའི་བཅས་ཁྲིམས་བྱུང་ཟེར་ན་ད་དེ་དུས་ཡ། འདུལ་བ་སོང་བ་དང་དེ་དུས། འདུལ་བ་སོང་། འདུལ་བ་ག་རེ་སོང་། འདུལ་བ་ལུང་སྡེ་བཞི་གི་ནང་ལ་ག་རེ་སོང་ཡ། འདུལ་བ་དེ་ལ་འདུལ་བ་ལུང་སྡེ་བཞི་ཡག་པ་རེད། ཨ་ནི་འདུལ་བ་དེ་སྤྱིར་བཏང་འདུལ་བ་ཞེ་ན་རྩ་མདོ་བཤད་མདོ་ཕྱོགས་མཐུན་གྱི་མདོ་དགོངས་འགྲེལ་གྱི་མདོ་ཟེར། འདུལ་བ་དེ་ལ་འདུལ་བ་བཞི་བཞག་དགོས་རེད་བ། རྩ་མདོ་བཤད་མདོ་ཕྱོགས་མཐུན་གྱི་མདོ་དགོངས་འགྲེལ་གྱི་མདོ། ཡ་ད་དེ་ནང་ལ་བྱུང་ན་ག་རེ་བྱུང་། རྩ་མདོ་བྱུང་ཡོད་མ་རེད། རྩ་མདོ་བྱུང་ན་དཔེར་ན་དགེ་སློང་ཕ་ཡི་སོ་ཐར་མདོ་རེད། རྩ་མདོ་ཟེར་དུས་དགེ་སློང་ཕ་ཡི་སོ་ཐར་མདོ་དང་མ་ཡི་སོ་ཐར་མདོ་ཟེར་གྱི་ཡོད་རེད་བ། ཕ་ཡི་སོ་ཐར་མདོ་དེང་སང་ང་ཚོ་གསོ་སྦྱོང་མདོ་རྒྱས་པ་འདོན་བཞིན་འདུག་བ། འོ་དེ་རེད། དེ་ནི་དེ་གསུངས་ན་དེ་ནང་ལྟུང་བ་253་དེ་བཤད་དགོས་རེད་བ། དེ་བཤད་ཡ་ཡོད་མ་རེད་བ། ལྟུང་བ་ཁྱོན་ནས་བྱུང་ཡོད་མ་རེད་བ། ད་རྩ་མདོ་མེད་ན་འདུལ་བ་ལུང་སྡེ་བཞི་ཡོང་གི་མ་རེད། འདུལ་བ་ལུང་སྡེ་བཞི་འདི་རྩ་མདོ་གི་འགྲེལ་བ་རེད། བཤད་མདོ་རེད་བ། བཤད་མདོ་ཟེར་དུས་རྩ་མདོ་གི་འགྲེལ་བ་རེད། ང་དེ་ནི་མི་འདུག་ད་ཡང་འདུལ་བའི་སྡེ་སྣོད་ག་རེ་གསུངས་ཡང་འདུལ་བའི་སྡེ་སྣོད་ད་ཕུང་གསུམ་ཅིག་བཞག་རྒྱུ་ཡིན་མ་ཐག་ལ། ཨོ་བཅས་ཁྲིམས་འགོ་དེ་ནས་བརྩམས་ཡིན་པ་དང་། ཨོ་བཅས་ཁྲིམས་འགོ་དེ་ནས་བརྩམས་པ་ཡིན་ན་བཅས་ཚེ་ད་འདུལ་བའི་མདོ་སོང་ཡིན་པ་དང་། ཨོ་ཤམ་ཐབས་འདོགས་པར་བགོ་བར་བྱའོ་ཟེར་དེ་འདུལ་བ་ཡིན་པ་དང་། ནམ་རྒྱུན་ང་ཚོ་དགེ་ཕྲུག་གི་དགེ་ཕྲུག་ལ་མ་ཤམ་ཐབས་འདོགས་པར་གོན་ཤོག་ཟེར་དུས་དེ་འདུལ་བ་སོང་ཡིན་པ་དང་། རེད་བ། རེད་བ། ད་ང་དེ་ལ་བསླབ་བྱ་དེ་འདྲ་གསུངས་ཡོད་ཟེར་བ། ཤམ་ཐབས་འདོགས་པར་བགོ་བ་བསླབ་པར་བྱའོ། ང་ཚོ་ཆོས་འཁོར་དང་དེ་ཚོ་ནང་ཡོད་བ། དུས་དང་པོ་གསུངས་ན་དེ་ནི་འཁོར་ལོ་དང་པོ་ཡིན་པས་མ་ཁྱབ། ང་དེ་ལ་ཤམ་ཐབས་འདོགས་པར་བགོ་བ་བསླབ་པར་བྱའོ་ཟེར་གྱི་དེ་ལ་དོགས་པ་གཅོད་མི་དགོས་ཟེར་གྱི་ཡོད་བ། ཨོ་དེ་ཤམ་ཐབས་འདོགས་པར་བགོ་བར་བྱའོ་ཟེར་དུས་ང་ཚོ་ཤམ་ཐབས་འདོགས་པ་ཚོས་གོན་ཟེར་གྱི་ཡོད་རེད་བ་ད། ཨོ་དེ་ད་དེ་འདུལ་བ་ཡིན་པ་དང་། ད་གང་གི་འདུལ་བ་གསུང་བའི་ཕྱིར་ད་དེ་འདྲ་གང་གར་འདུལ་བ་ཤམ་ཐབས་འདིར་གོན་གོན་ཟེར་གྱི་ཡོད་ར། དེ་ག་རེ་ཟེར་གི་ད་དེ་ང་ནི་དོན་ག་ཞིག་དེ་ཟེར་གི་འདུག་ལ། དོགས་གཞི་དེ་ནི་བྱེད་ཀྱི་འདུག་བ། དེ་དུས་འདུལ་བ་གསུངས་ཨ་ཡིན། འདུལ་བ་གསུངས་ན་འདུལ་བ་ལུང་སྡེ་བཞི་དང་ནི་རྩ་མདོ་བཤད་མདོ་ཕྱོགས་མཐུན་མདོ་དགོངས་འགྲེལ་མདོ་དེ་ཚོ་ནི་ག་རེ་ག་རེ་གསུངས་ཨ་ཡིན། འོ་དེ་ཚོ་གང་ཡང་གསུངས་ཡོད་མ་རེད། དེ་ཚོ་གང་རུང་གསུངས་ན་ད་ལྟུང་བ་སྡེ་ལྔ་དང་དེ་འདྲ་བརྗོད་བྱ་བྱེད་དགོས་ཀྱི་ཡོད་རེད། ལྟུང་བ་སྡེ་ལྔ་བརྗོད་བྱ་བྱས་ལ་ལྟུང་བ་སྡེ་ལྔ་དེ་སངས་རྒྱས་ནི་ལོ་13་པའི་ཚེ་ལ་མ་གཏོགས་བྱུང་མ་འདུག་བ། མ་རེད། ད་དེ་འདྲ་བསླབ་བྱ་དེ་གསུངས་ཡོད་ས་རེད་བ། དེ་ད་ལྟ་བདེན་བཞིའི་ཆོས་འཁོར་མ་བསྐོར་གོང་གསུངས་ཡོད་ས་རེད་བ། ང་དེ་ལ་ཤམ་ཐབས་འདོགས་པར་བགོ་བར་བྱའོ་ཟེར་ཏེ་རེད་བ། དེ་ག་རེ་ཟེར་ན་དགེ་སློང་དག་ཟེར་བ། ད་དགེ་སློང་དེ་དེ་དགེ་སློང་དག་ཟེར་ནས་གསུངས་ཡོད་ཟེར་བ། དེ་དེ་དགེ་སློང་རེད་ཡོད་པ་རེད་ཟེར་ན་ཡོད་མ་རེད་ཟེར། དགེ་སློང་དེ་མ་ཐག་ཏུ་འགྱུར་བ་ལ་དགོངས་རེད་མ་གཏོགས་དགེ་སློང་རེད་ཡོད་མ་རེད་ཟེར་བ། དགེ་སློང་ད་ལྟ་མཐོང་ལམ་སྐྱེས་དུས་མ་གཏོགས་དགེ་སློང་རེད་ཀྱི་མི་འདུག་བ། བྱས་ཙང་བསླབ་བྱ་དེ་སྔོན་ལ་གསུངས་ཡོད་ཟེར་བ། ད་དེ་ག་རེ་ཟེར་འདུལ་བའི་བཅས་ཁྲིམས་ཨ་ཡིན་ཏེ། དེ་མ་ཟད་ནི་སྡེ་སྣོད་གསུམ་གསུངས་ཟེར་འདུག་ཨ་འདི། བདེན་བཞིའི་ཆོས་འཁོར་བསྐོར་ཞིང་སྡེ་སྣོད་གསུམ། འདུལ་བའི་བཅས་ཁྲིམས་འདི་དེ་དུས་བྱུང་ཟེར། དེ་དུས་ནི་འདུལ་བའི་སྡེ་སྣོད་དེ་གསུངས་ཨ་ཡིན་ན་ནི། ད་མངོན་པའི་སྡེ་སྣོད་རེད་དེ་རེད་བ། བདེན་བཞིའི་ཆོས་འཁོར་དེ་མངོན་པའི་སྡེ་སྣོད་རེད་བ། ད་སྡེ་སྣོད་གཞན་ཡིན་ག་འདྲ་ཡིན་ན། དེ་ནས་46་བར་དུ་གདུལ་བྱའི་ཚོགས་ཟེར་ད། ད་མངོན་པར་རྫོགས་པར་སངས་རྒྱས་ནས་ནི་དགུང་ལོ་ག་ཚོད་བཞུགས་རེད་ཟེར་ན་46་བཞུགས་རེད་ཟེར་ཨ་རེད། དེ་ནས་46་བར་དུ་གདུལ་བྱའི་ཚོགས། སྨིན་ཅིང་གྲོལ་མཛད་རྒྱ་མཚོའི་རྩྭ་མཆོག་གྲོང་། དཔྱིད་ཟླ་ཐ་ཆུང་ཉ་ལ་མྱ་ངན་འདའ། ཨ་རེད། ཡང་ད་ག་རེ་ཟེར། ད་དགུང་ལོ་80་དུ་མྱ་ངན་འདས་ཟེར་སོང་། ད་ད་ཅི་སངས་རྒྱས་དུས་ག་ཚོད་རེད་སོང་དགུང་ལོ། ཨོ་ཡ་35་སངས་རྒྱས་སོང་། ད་དེ་ནས་དེ་ག་དགུང་ལོ་46་བཞུགས་ས་ནི་ག་འདྲ་རེད་ནི། ཨེ་ནི་80 80 81་རེད་འགྲོ་མ་རེད། ཨ་ནི་80་80་མྱ་ངན་འདས་མ་ཡིན་པ་ད། 80་མ་ཡིན་པ་དེ་80་ཐམ་པ་ཡིན་པས་ཟེར། སྨིན་ཅིང་གྲོལ་མཛད་བརྒྱད་ཅུར་རྩྭ་མཆོག་གྲོང་ཟེར་ད་80 80་ཐམ་པའི་ལོ་ལ། 80་ཟེར་འདི་ར་རྒྱབ་མདོག་ར་དེ་ལ་དོན་རེད་བ། 80་ལ། ད་སངས་རྒྱས་པའི་ལོ་ཁོ་རང་བརྩིས་མེད་འགྲོ། ཨ་རེ། སངས་རྒྱས་ནས་དགུང་ལོ་46་བཞུགས་ཟེར་ཡ་དེ་སངས་རྒྱས་པའི་ལོ་35་ཁོ་རང་བརྩི་གི་ཡིན་ན་ཏག་ཏག་ཆགས་ཀྱི་རེད། རེད་བ། 35འི་སྒང་ལ་36 37 འདི་འདྲ་འདི་ནི་46་བརྩིས་བྱས་ན་81་རེད་འགྲོ་བ། 35་པ་ཁོ་རང་སངས་རྒྱས་པའི་ལོ་རེད་དེ་རེད་བ་ད། ཨོ་ཡ། དེ་ཡང་བརྩི་གི་ན་ཏག་ཏག་རེད་རེད་བ། རིག་རེད་རིག་མ་རེད་ཡ། དེ་བརྩིས་ན་ཏག་ཏག་ཅིག་རེད། རེད་བ། 35་མར་ཕུད་ནས་ཡང་བསྐྱར་དེ་སྒང་46་བརྒྱབ་ན་81་རེད་འདུག་རེད། དེ་བྱས་ན་ནི་80་ཐམ་པ་ལ་མྱ་ངན་འདས་ཟེར་ཡ་དེ་དུས་ཚོད་འགྲིག་གི་མི་འདུག་བ། སྨིན་ཅིང་གྲོལ་མཛད་བརྒྱད་ཅུ་རྩྭ་མཆོག་གྲོང་། དཔྱིད་ཟླ་ཐ་ཆུང་ཉ་ལ་མྱ་ངན་འདས་ཟེར་ན། དཔྱིད་ཟླ་ཐ་ཆུང་ག་པར་འཁེལ་གི་རེད། ཟླ་བ་བཞི་པ་ཁེལ་ཡོང་གི་རེད་བ། བཞི་པའི་15། རེད་བ། ང་ཚོ་སྤྱི་ཟླ་དེ་ལ་སྤྱི་ཟླ་ར་བ་འབྲིང་པོ་ཐ་ཆུང་ཟེར་གི་ཡོད་རེད་བ། རེད་བ། ཟླ་བ་གཉིས་པ་ནས་གཉིས་པ་དེ་ད་གཉིས་པ་དེ་སྤྱི་ཟླ་ཐ་ཆུང་ཡིན་པ་རེད་མ་རེད། ར་བ། གཉིས་པ་དེ་སྤྱི་ཟླ་ར་བ་བྱས། གསུམ་པ་དེ་སྤྱི་ཟླ་འབྲིང་པོ་བྱས། བཞི་པ་དེ་སྤྱི་ཟླ་ཐ་ཆུང་བྱས། ད་དེ་ནི་གང་ལྟར་བཞི་པའི་15་རེད་དེ་དོན་དག་ད་ཅི་དུས་ཆེན་གསུམ་ཁེལ་སོང་། མྱ་ངན་འདས་པ། སྐུ་བལྟམས་པ་མ་རེད། སྐུ་བལྟམས་པ། དེ་ནི་སངས་རྒྱས་པ། ཨོ་དེ་ཚེ་དེ་སྤྱི་ཟླ་ཐ་ཆུང་དེ་ཚེ་བཞི་པའི་15་ལ་ཁེལ་ཡོད་རེད། ཉ་ཉ་ཟེར་དེ་ཚེས་པ་15་ལ་གོ་དགོས་རེད་བ། ཉ་ཟེར་དེ་ཟླ་བ་ཉ་གང་བའི་དུས་ལ་ཟེར་དགོས་རེད་བ། སྤྱི་ཟླ་ཐ་ཆུང་ཉ་ལ་མྱ་ངན་འདའ། ད་དེ་དག་རྟེན་གྱི་སྒོ་ནས་མདོར་བསྡུས་ན་ཟེར། ད་ད་ཅི་མཛད་པ་12་བྱུང་བ་སོང་། མཛད་པ་12་ཚུལ་མདོར་བསྡུ་གི་ཡིན་ན་ད་བྱང་སེམས་ཀྱི་མཛད་པ་དང་། རེད། དེ་ནི་འགྲོ་འདུག་སངས་རྒྱས་མཛད་པ་གསུམ་རེ་འགྲོ་འདུག་ད་ཚུལ་གཉིས་ན་བསྡུ་གི་ཡིན་ན་བྱང་སེམས་ཀྱི་མཛད་པ་དང་སངས་རྒྱས་མཛད་པ་གཉིས་འདུ་འགྲོ་ག་རེད། བྱང་སེམས་མཛད་པ་ནང་ལ་དགུ་འདུ་འགྲོ་ག་རེད། སངས་རྒྱས་མཛད་པ་ནང་ལ་གསུམ་འདུ་འགྲོ་གི་རེད་བ། དེ་བྱས་ཏེ། འདི་ནང་ལ་དེ་འདྲའི་དུས་ཚོད་དེ་གསུངས་འདུག་ཨ། དེ་དག་རྟེན་གྱི་སྒོ་ནས་མདོར་བསྡུས་ན། བྱང་སེམས་སངས་རྒྱས་མཛད་པ་གཉིས་སུ་འགྱུར། ད་དེ་ཚེ་དེ་སངས་རྒྱས་སྐུ་མྱ་ངན་འདས་ཚུལ་བར་དུ་དེ་འགྲོ་ཚར་བ། ད་དེ་འགྲོ་ཚར་དུས་སངས་རྒྱས་མྱ་ངན་ལས་འདས་ཚར་ནས་ད་སངས་རྒྱས་དེ་ཉམས་འགྲོ་གི་ཡིན་ཙང་ང་ཚོ་དེ་མ་ཟད་ཚོགས་འདུ་ཚོགས་ནས་རོ། ཁོ་མ་ཉམས་པ་ཞིག་ཏུ་ད་དེ་བྱས། ཨ་རེ་བཀའ་བསྡུ་མཛད། ད་བཀའ་བསྡུ་མཛད་ཡ་དེ་ལ་དེ་ནི་བྱེ་བྲག་སྨྲ་བའི་ལུགས་བྱས་ན་ད་ཐེག་ཆེན་ཁས་ལེན་གྱི་ཡོད་མ་རེད་དེ། སྤྱིར་བཏང་གི་སྐད་ཆ་བཤད་ཀྱི་ཡིན་ན་ཐེག་ཆེན་གྱི་བཀའ་བསྡུ་མཛད་མཁན་དེ་སུས་སུས་མཛད་པ་རེད་ཟེར་ན། འདི། ཀུན་བཟང་འཇམ་དབྱངས་གསང་བདག་བྱམས་སོགས་ཀྱིས། ཐེག་ཆེན་བསྡུས་པ་རྟོག་གེ་འབར་བ་ཞེས། ཨ་རེ། ཐེག་ཆེན་གྱི་བཀའ་དེ་སུས་བསྡུ་མཁན་སུས་བསྡུས་པ་རེད་ཟེར་ན། ཨོ་ཡ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་བྱས། འཇམ་དབྱངས་བྱས། ཕྱག་ན་རྡོ་རྗེ་ཟེར་བ་རེད། གསང་བདག་ཟེར་ཏེ། ནི་བྱམས་སོགས་ཀྱིས་ཟེར་ཏེ། བྱམས་པ་བྱས། ད་ག་ནི་ཉེ་བའི་སྲས་བརྒྱད་ཡོད་རེད་བ། ཨོ་བྱང་སེམས་ཉེ་བའི་སྲས་བརྒྱད་དེ་ཚོ་ད་གི་ད། ཐེག་ཆེན་ཆོས་གང་ག་དེ་སངས་རྒྱས་སྐུ་མདུན་ལ་ཁོ་ཚོས་ཐོས་ཏེ་ཡོད་རེད་བ། ཐོས་ཏེ་ཚོ་ཁོ་ཚོ་གི་མི་བརྗེད་པའི་གཟུངས་ཐོབ་དུས་ཨ་རེད། ཨོ་མི་བརྗེད་པའི་གཟུངས་ཐོབ་དུས་ཚོ་གང་ག་བློ་ལ་འདོན་གྱི་ཡོད་རེད་ད། ཁོ་ཚོས་ལན་རེ་རེ་ཐོས་འོང་དུས། ལན་རེ་རེ་ཐོས་འོང་དུས་དེ་ནི་བློ་ལ་ངེས་འགྲོ་གི་རེད། ཨ་དེ་ངེས་འགྲོ་དུས་ད། ཁོ་ཚོ་ད་ཚོགས་འདུ་ར་ཚོགས་ནས་ངས་སྔོན་མ་སངས་རྒྱས་རྩར་འདི་རེད་འདི་རེད་ཐོས་ཤིང་ཕར་བཤད་རེས་བྱས། གཅིག་གཅིག་ངས་འདི་རེད་ཐོས་ཤིང་ཟེར་ཕར་ཚུར་བཤད་རེས་བྱས་ནས་ཡང་དེའི་ནང་ལ་མི་བརྗེད་པའི་གཟུངས་ཐོབ་དེ་གི་དེ་ཚོ་གི་བློ་ལ་ངེས་ནས། ཨ་ད་དེ་འདྲ་བྱས་འོང་ཙང་བཀའ་བསྡུ་མཛད་ཟེར་གི་རེད། ཨ་རེད། ཨོ་དེ་མི་བརྗེད་པའི་གཟུངས་ཐོབ་འདི་ཁོ་ཚོ་ལན་གཅིག་ཐོས་ན་ལ་ངེས་འགྲོ་གི་རེད། ང་ཚོ་ནམ་རྒྱུན་མདོ་དང་དེ་ཚོ་གཞུང་དེ་ཚོ་ཁ་ཤས་མགོ་ལ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གྱི་འདུག་ཨོ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གྱི་དེ་ལ་གོ་བ་གསུམ་རྒྱག་གི་འདུག་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས་དེ་འདྲ་གི་བཀའ་བསྡུ་བ་པོ་དེ་དེ་ནི་ཤེས་རབ་རྣོ་བ་ཡིན་པ་ཡང་གོ་རེད། དེ་ནས་སངས་རྒྱས་ཀྱི་ཆོས་དེ་དཀོན་པ་ཡིན་པ་ཡང་གོ་རེད། དེ་ནས་བཀའ་བསྡུ་བ་པོ་དེ་ཐོས་པ་རྒྱ་ཆེན་པོ་ཐོས་པ་མང་དུ་ཐོས་པ་ཡིན་པ་ཡང་གོ་རེད་ཟེར་ནས་གོ་བ་གསུམ་ལེན་འདུག་བ་དེ་ལ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཏེ། ཨ་རེ། དེ་ཚོ་ཁོ་གླེང་གཞི་དེ་ཚོ་གང་ག་བཀའ་བསྡུ་བ་པོ་གིས་གསུངས་པ་རེད་བ། ཤེས་རབ་སྙིང་པོ་འདྲ་འདི་ཚོ་གང་གའི་མགོ་ལ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་འདུག་དེ་ཚོ་གླེང་གཞི་དེ་ཚོ་བཀའ་བསྡུ་བ་པོ་གིས་གསུངས་པ་རེད། དེ་ཚོ་དེ་ཡིན་གསུངས་རེད། རྗེས་སུ་གནང་བའི་བཀའ་ཡིན་གསུངས་རེད། སངས་རྒྱས་རང་གི་ཞལ་ནས་གསུངས་པ་མ་རེད་བ། ཨོ་དེ་གིས་ག་རེ་མཚོན་པ་ཟེར་ད། བཀའ་བསྡུ་བ་པོ་དེ་ཤེས་རབ་རྣོ་བ་ཡིན་པ། ཨོ་བཀའ་བསྡུ་བ་པོ་དེ་ཐོས་པ་མང་དུ། ད་ག་ནས་ཐོས་པ་མང་དུ་ཐོས་པ་ཡིན་པ། དེ་ནི་སངས་རྒྱས་ཀྱི་ཆོས་དཀོན་པ་ཡིན་པ། ཨོ་དེ་འདྲ་གོ་གསུམ་ཡོད་ཟེར་ད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ད། ད་ཤེས་རབ་རྣོ་བ་ཡིན་པ་དེ་ག་འདྲས་གོ་རེད་ཟེར་ཏེ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཏེ་ངས་དུས་གཅིག་ལ་འདི་ཐོས་བྱུང་ཟེར་ཏེ། ད་སངས་རྒྱས་ཀྱི་གསུང་ཚིག་གཅིག་ལ་ངས་ངེས་བྱུང་ཟེར་གི་ཡོད་རེད་ད། གསུང་ཚིག་གཅིག་ལ་ངེས་བྱུང་ཟེར་ཏེ་ད་རིག་པ་རྣོན་པོ་ཡིན་པའི་རྟགས་རེད་བ། ཨོ་དེ་འདྲའི་གོ་ཅིག་ལེན་ན་དེ་ཤེས་རབ་རྣོ་བ་ཡིན་གོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཏེ་ཐོས་པ་མང་བ་ཡིན་པ་དེ་ག་འདྲ་གོ་ཟེར་ན། ངས་དུས་གཅིག་ལ་འདི་འདྲ་ཐོས་བྱུང་ཟེར་ཏེ་ཡང་དུས་གཞན་དག་ལ་ངས་སངས་རྒྱས་ཀྱི་ཆོས་ཐོས་བྱུང་ཟེར་གོ་གི་ཡོད་ད། རེད་བ། ངས་སངས་རྒྱས་ཀྱི་ཆོས་དེ་དུས་འདི་འདྲ་ཅིག་ལ་ངས་གཅིག་ཐོས་བྱུང་ཟེར་ཏེ་གཞན་དག་ཅིག་ལ་ཡང་ཆོས་གཞན་དག་ཐོས་པ་དེ་གོ་གི་ཡོད་རེད། དེ་ཡིན་ཙང་ཐོས་པ་མང་བ། ཨ་ནི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཏེ་སངས་རྒྱས་ཆོས་དཀོན་པ་ཡིན་པ་དེ་ག་རེ་ཟེར་ན། སངས་རྒྱས་ཆོས་ཟེར་མཁན་དུས་གཅིག་ལ་མ་གཏོགས་ཅིག་ཡང་དང་ཡང་དུ་དེ་འདྲ་ཐོས་ཡ་ཡོད་མ་རེད། ཨ་རེ། སངས་རྒྱས་ཆོས་ཟེར་མཁན་འབེལ་པོ་ཡོད་མ་རེད་ཟེར་བ་དེ་འདྲ་གོ་བ་ལེན་པ་ཡིན་ན། སངས་རྒྱས་ཀྱི་ཆོས་དཀོན་པ་ཡིན་པ་དེ་གོ་བ་ཡིན། ཨོ་དེ་ཡིན་ཙང་ད་བཀའ་བསྡུ་བ་པོ་ད་འདི་ཐེག་ཆེན་བཀའ་བསྡུ་བ་པོ་དེ་ཚོ་ཨོ་ད་དེ་འདྲ་གི་ཐོས་པ་མང་བ་དང་ད་དེ་ཚོ་གང་ག་ཚང་དུ་ཡོད་རེད་བ། ད་ཨོ་དེ་ཚོ་བཀའ་བསྡུ་མཛད་རེད། ད་བྱེ་བྲག་སྨྲ་བའི་ལུགས་ཟེར་ན་ཁོ་ཚོ་ཐེག་ཆེན་མེད་ཟེར་ཨ་རེད། ད་ཐེག་ཆེན་མེད་ཟེར་ཏེ་ཐེག་ཆེན་པ་གི་དེ་ནི་ཐེག་ཆེན་གྱི་དཀའ་སྒྲུབ་མང་པོ་མཛད་ཡོད་རེད་བ། ཨ་རེད། ཐེག་ཆེན་དཀའ་སྒྲུབ་ནམ་རྒྱུན་ང་ཚོ་ཐེག་ཆེན་དཀའ་སྒྲུབ་ཀྱི་དེ་རེད། ནམ་རྒྱུན་གཞུང་ལ་རྩོད་པ་རྩོད་ལུགས་སྲོལ་དང་འདྲ་མི་འདུག་བ། མ་གཏོགས་མི་སྲིད་ན་རྩོད་གཞུང་སྐབས་དེ་དེ་འདྲ་རྩོད་ཀྱི་ཡོད་ཟེར་གི་འདུག་བ། ཐེག་ཆེན་དཀའ་སྒྲུབ། ཐེག་ཆེན་དཀའ་སྒྲུབ་དེ་སྤྱོད་འཇུག་ཆེན་མོ་ནང་ལ་གསུངས་ཡོད་རེད། དེའི་ནང་ལ་ཡོད་འདུག་ཨོ་ཁ་སང་། རྟོག་གེ་འབར་བ། རྟོག་གེ་འབར་བ་ནང་ལ་དེ་བཞིན་བཀའ་དྲུག་ཡོད་འདུག་རྒྱུད་བླ་མ་དང་དེ་མར་མདོ་སྡེ་རྒྱན་གྱི་ནང་ལ་དེ་བཞིན་བཀའ་དྲུག་དེ་འདྲ་ཡོད་འདུག་ཨ། ཁྱེད་ཚོས་དེ་འདྲ་ཐེག་ཆེན་བཀའ་དྲུག་རིགས་པ་དེ་ལྟ་དགོས་ན་ད་འདི་ལྕགས་རྒྱ་གྲུབ་མཐའ་ནང་ལ་ཡོད་རེད། དེང་སང་བློ་གསལ་གླིང་མཁན་ཟུར་རིན་པོ་ཆེ་རྒན་པད་མ་རྒྱལ་མཚན་ཞེས་པའི་དེབ་དེ་ཚོའི་ནང་ལ་ཡོད་རེད། བྱེ་བྲག་སྨྲ་བས་ད་ཐེག་ཆེན་བཀའ་ཡོད་མ་རེད། མེད་པའི་རྒྱུ་མཚན་14་15་ཞིག་བཀོད་ཡོད་རེད། ད་ཐེག་ཆེན་བཀའ་ཡོད་མ་རེད། འོ་དེ་མེད་སྟངས་ག་རེ་ཟེར་ན་དེའི་ནང་ལ་ཁྱོན་ནས་བློ་ལ་མ་ཤོང་སྐད་ཆ་མང་པོ་བཤད་བཞག་ཟེར་ཏེ་དེ་འདྲ་ཐུབ་ཡ་ཁྱོན་ནས་ཡོད་མ་རེད། དགྲ་བཅོམ་པ་ཡང་བསྐྱར་སངས་རྒྱས་རྒྱུ་ཟེར་བཞིན་དུ་དེ་འདྲ་ཡོད་མ་རེད་ཟེར་འགྲོ། ད་བཀའ་སངས་ཐེག་ཆེན་མེད་པའི་སྒྲུབ་བྱེད་མང་པོ་བཀོད་ཀྱི་ཡོད་རེད་བ། འོ་ད་དེ་ཚོ་ཡོད་པར་གྲུབ་ཡོད་རེད་ད། གྲུབ། རེད་བ། ང་ཚོས་ད་ལྟ་ཕར་ཕྱིན་སྐབས་དང་པོའི་མགོ་ལ་ཡ། ཐེག་ཆེན་བཀའ་དྲུག་གི་ད་ལྟའི་གཞུང་ཚིག་གཅིག་ར་ཞིག་དྲངས་ཡོད་བ། སྔར་ལུང་མ་བསྟན་ལྷན་ཅིག་འབྱུང་། སྤྱོད་ཡུལ་མ་ཡིན་གྲུབ་པ་དག་ཟེར་མཁན་གྱི་གཞུང་ཞིག་དྲངས་འདུག་བ། དེ་ཚོ་གི་བཀའ་དྲུག་བསྟན་ཡོད་རེད་བ། འོ་དེ་ག་འདྲ་བསྟན་ཡོད་ཟེར་ན་འདི་བསྟན་ཡོད་ཟེར་བ། བྱེ་བྲག་སྨྲ་བས་ཟེར་ན་ད་ཐེག་ཆེན་བཀའ་ཟེར་མཁན་དེ་ཡོད་མ་རེད་ཟེར། ཐེག་ཆེན་བཀའ་ཡོད་མ་རེད། ད་ཐེག་ཆེན་ཡོད་རེད་ཟེར་མཁན་དེ་ཚོ་ད་དེ་རེད་ཟེར། ད་ག་བདུད་ཀྱི་བྱིན་གྱིས་བརླབས་ནས་ད་དེ་འདྲ་བཤད་བཞག་པ་རེད་ཟེར། ད་དེ་འདྲ་བཤད་ཀྱི་ཡོད་རེད་བ། འོ་དེ་བཤད་འདི་ད་ཐམས་ཅད་དེ་གི་སྔར་ལུང་མ་བསྟན་ལྷན་ཅིག་འབྱུང་ཟེར་དེ་གི་དེ་ཐེག་ཆེན་བཀའ་ག་འདྲ་སྒྲུབ་ཡོད་ཟེར་ན། དེ་ཐེག་ཆེན་ཡོད་རེད་ཟེར་མཁན་དེ་བདུད་ཀྱི་བྱིན་གྱིས་བརླབས་པ་མ་རེད། གལ་སྲིད་དེ་བདུད་ཀྱི་བྱིན་གྱིས་བརླབས་པ་ཡིན་ན་ད་བསྟན་པ་ལ་གནོད་ཚབས་ཆེན་པོ་ཞེ་པོ་ཡོང་གི་རེད། དེ་འདྲ་གི་བསྟན་པ་ལ་གནོད་ཚབས་ཆེན་པོ་ཡོད་པ་དེ་སངས་རྒྱས་ཀྱིས་མཁྱེན་གྱི་ཡོད་ན་མ་འོངས་པར་དེ་འདྲ་ཡོང་གི་རེད། ཡོང་གི་ཡོད་པ་དེ་སངས་རྒྱས་ཀྱིས་མཁྱེན་གྱི་ཡིན་ན་སྔར་ལུང་བསྟན་དགོས་པ་ལས་དེ་ལུང་མ་བསྟན་པས་ཞེས་གསུངས་ཡོད་རེད། སྔར་ལུང་མ་བསྟན་ལྷན་ཅིག་འབྱུང་ཟེར་བས། ཨ་རེད། ཐེག་པ་ཆེན་པོའི་གི་བཀའ་ཡོད་མ་རེད་ཟེར་ནས་པས། དེ་བདུད་ཀྱི་དེ་འདྲ་མ་རེད་ཟེར། ཐེག་པ་ཆེན་པོའི་བཀའ་ཡོད་རེད་ཟེར་མཁན་དེ་བདུད་ཀྱི་སྐད་ཆ་ཡིན་ན། ཨ་ནི་བསྟན་པ་ལ་གནོད་ཚབས་ཆེན་པོ་རེད། བསྟན་པ་ལ་གནོད་པ་ཆེན་པོ་དེ་མ་འོངས་པར་ག་རེ་ག་རེ་ཡོང་བ་དེ་སངས་རྒྱས་ཀྱིས་ལུང་བསྟན་གྱི་རེད། འོ་དེ་ལུང་བསྟན་པ་ལས་ལུང་བསྟན་དགོས་ལུང་མ་བསྟན་པའི་ཕྱིར། སྔར་ལུང་མ་བསྟན་ཟེར། ཨ་རེད། ལྷན་ཅིག་འབྱུང་ཟེར་ཏེ། ཐེག་ཆེན་བཀའ་ཡོད་རེད་ཟེར། དེ་སྔ་མ་དེ་ནི་ཐེག་དམན་གྱི་བཀའ་དང་ད་ཁོ་གཉིས་ལྷན་ཅིག་ཏུ་བྱུང་བ་རེད། རེད་བ། གདུལ་བྱ་ཁོ་རང་སོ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 ་རེད། དེར་མ་གཏོགས་ཅིག་གསུང་ཡག་སངས་རྒྱས་ཀྱིས་དུས་གཅིག་ལ་གསུངས་ཡོད་རེད། འོ་ད་དེ་ཚོ་གི་ང་ཚོ་ཅིག་བལྟས་བལྟས་ན་མ་གཏོགས་གཞན་ང་ཚོའི་གཞུང་ནང་ཐེག་ཆེན་བཀའ་དྲུག་ཟེར་བ་བཀོད་མི་འདུག་བ། དེ་ཚོ་ལ་བལྟས་ན་ཡག་པོ་ཡོད་དེ། ཐེག་ཆེན་སྡུད་པ་རྟོག་གེ་འབར་བ་ཞེས་ཟེར་ད། འོ་ཐེག་ཆེན་གྱི་བཀའ་བསྡུ་མཛད་མཁན་དེ་སུ་དེ་འདྲ་དེ་འདྲ་ཡིན་ཟེར་མཁན་དེ་གཞུང་ག་པར་བཤད་འདུག་ཟེར་ན་ད་རྟོག་གེ་འབར་བ་ནས་བཤད་འདུག་ཟེར་བ། རྟོག་གེ་འབར་བ་དེ་མ་རེད། ང་ཚོ་སློབ་དཔོན་ལེགས་ལྡན་འབྱེད་ཀྱི། ཨ་རེད། ད་འདི་ནས་མར་དེ་རེད། འོ་ལགས་སོ། ད་བྱེ་བྲག་སྨྲ་བའི་ལུགས་ཟེར་ན་འདྲ། ད་ག་འདྲ་བཀའ་བསྡུ་མཛད་ཚུལ་དེ་རེད། ཨ་རེད། བཀའ་བསྡུ། སངས་རྒྱས་ནས་བཀའ་བསྡུ་རིམ་པ་གསུམ་མཛད་པ་རེད་བ། དེ་འདྲའི་ཚོགས་འདུ་ར་བ་དེ་གསུམ་མཛད་པ་རེད་བ། བཀའ་བསྡུ་དང་པོ། བཀའ་བསྡུ་གཉིས་པ། བཀའ་བསྡུ་གསུམ་པ་ཟེར་མཛད་པ་རེད་བ། འོ་ད་འདི་བཀའ་བསྡུ་དང་པོ་མཛད་དགོས་པའི་གི་ད་ལོ་རྒྱུས་འདྲ་བ་དེ་གསུངས་ཡོད་རེད། ཞུས་དང་མ་ཞུས་ལན་ལོག་རྫི་དང་ཆུ། བག་ཡངས་བསྟན་པ་ཉིད་ཀྱི་ཉེས་པ་བརྒྱད། སྤྱོད་པའི་དགྲ་བཅོམ་ཐོབ་པའི་ཀུན་དགའ་བོ། ཉེ་བར་འཁོར་དང་འོད་སྲུང་གསུམ་རིམ་བཞིན། མདོ་སྡེ་འདུལ་མངོན་གསུམ་བསྡུས་རྒྱལ་པོའི་བཀའ། སྡེ་ཆེན་པོ་སྟེ་སྦྱིན་བདག་མ་གཅེས་སྤྲས་བྱས་ཤིང་ཟེར་བ་དེ་བར་དུ། དེ་བར་དུ་བཀའ་བསྡུ་དང་པོ་མཛད་ཚུལ་དེ་བཤད་ཀྱི་ཡོད་རེད། ཨ་རེད། ད་གང་ལྟར་སངས་རྒྱས་ལོ་སྐུ་མྱ་ངན་འདས་པའི་ལོ་དེ་ལོ་དེ་ག་རང་ན་རེད་ཟེར་འདུག་བ། བཀའ་བསྡུ་དང་པོ་མཛད་དེ་དེ་ནས་ལོ་ཁོག་ཡོད་མ་རེད་ཟེར་འདུག་བ། དེ་ཁོག་མེད་ཙང་ནི་བཀའ་བསྡུ་དང་པོ་དེ་མཛད་རེད་ཟེར། ད་བཀའ་བསྡུ་དང་པོ་མཛད་འོང་དུས་བཀའ་བསྡུ་དང་པོ་མཛད་པ་ལ་དགྲ་བཅོམ་པ་500་ལོངས་དགོས་ཀྱི་ཡོད་རེད། དགྲ་བཅོམ་པ་500་ལོངས་དགོས་ཀྱི་ཡོད་པ་ལ་དེ་དུས་དགྲ་བཅོམ་པ་499་མ་གཏོགས་གཅིག་གིས་གཅིག་ལོངས་མེད་རེད། རེད་བ། ད་བཀའ་བསྡུ་མཛད་མཁན་ཁུར་བཞེས་མཁན་དེ་ད་རེད་དེ་རེད། སངས་རྒྱས་འོད་སྲུང་། བསྟན་པའི་གཏད་རབས་དང་པོ་དེ་འོད་སྲུང་རེད་སོང་། འོད་སྲུང་། འོད་སྲུང་ཡིན་ཙང་ད་འོད་སྲུང་གི་འགན་འདྲ་པོ་བཞེས་ནས་ད་ང་ཚོ་སངས་རྒྱས་ནི་ཡོད་མ་རེད། ད་ང་ཚོ་སངས་རྒྱས་ཀྱི་བཀའ་དེ་ཚོ་བསྡུས་ནས་དེ་མ་བྱས་ན་ད་ཉམས་འགྲོ་གི་རེད་ཟེར་ནས་དེ་བཀའ་བསྡུ་མཛད་པ་ནས་དགེ་འདུན་གང་ག་ཚོས་རུག་རེད་བ། ད་དེ་ནས་རུག་འདི་དགྲ་བཅོམ་པ་499་མ་གཏོགས་མ་ལོངས་རེད། ད་མ་ལོངས་ཡིན་ཙང་500་དགོས་ཀྱི་ཡོད་རེད་བ། 500་དགོས་ཀྱི་ཡོད་པ་རེད་ད། དེ་དགོས་ཡིན་ཙང་ད་སངས་རྒྱས་ཀྱིས་ཐབས་མཁས་པ་བྱས་ནས་ཀུན་དགའ་བོ་དེ་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཆེད་དུ་ཀུན་དགའ་བོ་ལ་ཡང་ཆད་པ་བཀལ་ནས། ཀུན་དགའ་བོ་དེ་དུས་རྒྱུན་ཞུགས་རེད་འདོད། སངས་རྒྱས་ཀྱི་ཉེ་གནས་ཅན་ཀུན་དགའ་བོ་ཡོད་རེད་བ། འོ་དེ་རྒྱུན་ཞུགས་རེད་འདོད། ད་ཉན་ཐོས་འོད་སྲུང་ཆེན་པོ་གིས་བྱས་ཙང་ཀུན་དགའ་བོ་དགྲ་བཅོམ་པ་ཐོབ་པའི་ཆེད་དུ་ད་ཁོ་ལ་ཡང་ཆད་པ་བཀལ་ནས་ད་དཔེ་བཞག་རེད་པ། དཔེ་བཞག་རེད། ཆད་པ་ཉེས་པ་བརྒྱད་བཀལ་ནས། སྐྱོན་འདྲ་པོ་ཅིག་བརྒྱད་བཙུགས་ནས་ད་ཁོ་པ་དཔེ་བཞག་ད། ད་དེ་འདྲ་དཔེ་བཞག་ནས་དེ་ནི་ཁོ་པ་ངེས་འབྱུང་སྐྱེས་ནས་དེ་ནི་ད་དཀའ་བ་སྤྱད་ནས་མགྱོགས་པོ་དགྲ་བཅོམ་པ་ཐོབ་པ་དེ་ཟེར་གྱི་ཡོད་ཡིན་པ་རེད་བ། འོ་ད་དེ་ཉེས་པ་བརྒྱད་དེ་འདིར་འདི། ཁྱེད་རང་གིས་འདི་ལ་འདི་འདྲ་བྱས་འདུག་ཟེར་ད་ཉེས་པ་བརྒྱད་འདི་བཤད་འདི། ཞུས་དང་མ་ཞུས། ད་འདི་ཟེར་གྱི་ཡོད་རེད་བ། ཞུས་དང་ཟེར་ཏེ་ཁྱོད་ཀྱིས་ནི་སྔོན་མ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞུ་མི་དགོས་དེ་ཞུས་བཞིན་འདུག་བ། ཨ་རེ། ཁྱོད་སངས་རྒྱས་བཅོམ་ལྡན་འདས་ལ་ཞུ་མི་དགོས་དེ་ཞུས་བཞིན་འདུག་བ། ག་རེ་ཞུས་བཞིན་འདུག་ཟེར་ན་སྐྱེ་དགུའི་བདག་མོ་ལ་སོགས་པ་བུད་མེད་500་བསྙེན་པར་རྫོགས་རོགས་ཞེས་ཟེར་ནས་ཁྱོད་ཡར་ཞུས་བཞིན་འདུག་བ་ཟེར་སངས་རྒྱས་ལ། ཀུན་དགའ་བོ་འདི་ལ་ཞུས་ཡིན་ཟེར་བ། སྐྱེ་དགུའི་བདག་མོ་ལ་སོགས་བུད་མེད་500་དགེ་སློང་སྒྲུབ་རོགས་བྱེད་སངས་རྒྱས་ཞུས་ཡིན་ཟེར་བ། ཞུས་ནས་སངས་རྒྱས་བསྙེན་པར་རྫོགས་ཡིན་ཟེར་བ། འོ་ད་དེར་བསྙེན་པར་རྫོགས་ནས་ནི་བུད་མེད་དེ་ཚོ་གིས་ནི་ཁྲིམས་ཀྱི་མ་ཡིན་ཞིང་བསྟན་པ་ལ་ཤི་ནས་ད་ཞེ་དྲག་དེར་བྱེད་ཀྱི་འདུག་བ་ཟེར། ད་དེ་ཁྱོད་ཀྱིས་བྱས་པ་རེད་ཟེར། ད་ཉེས་པ་གཅིག་གི་ཡར་དེ་ཞུས་དང་ཟེར་ཏེ། ཞུས་དང་ཟེར། མ་ཞུས་ཟེར་ཏེ། ད་ཁྱོད་ཞུ་དགོས་ཡ་དེ་ཞུས་མི་འདུག་ཟེར། རེད་བ། ཞུ་དགོས་ཡ་དེ་ཞུས་མི་འདུག་ནི་བདུད་དེ་ཚོ་གིས་རེད་བ། བདུད་དེ་ཚོ་གིས་ད་སངས་རྒྱས་ལ་ད་ཁྱོད་རང་མཛད་པ་དེ་ག་ཚོད་རེད་ཟེར། ཁྱོད་རང་མྱ་ངན་ལས་འདས་རོགས་བྱེད་ཟེར་བདུད་ཀྱིས་ཞུས་པ་རེད་བ་སངས་རྒྱས་ལ་ཡ། ད་ཁྱོད་མྱ་ངན་འདས་རོགས་བྱེད། ཁྱོད་རང་ཞེ་དྲག་མཛད་པ་རྒྱ་ཆེན་པོ་མཛད་ཚར་སོང་། དེ་ཟེར་དུས་ད་སངས་རྒྱས་ཀྱིས་ནི་ཁོ་རང་ངོས་ནས་ཞུ་ན་ཁོ་རང་བསྐལ་པ་བསྐལ་པ་ག་ཚོད་བཞུགས་ན་བཞུགས་ཐུབ་ཀྱི་ཡོད་རེད་བ། འོ་བཞུགས་ཐུབ་ཀྱི་ཡོད་རེད་དེ་ཁྱོད་ཀྱིས་ནི་སངས་རྒྱས་ལ་ཞུ་རོགས་ཟེར་ནས་ཞུས་མ་སོང་། བདུད་ཀྱི་ཁ་ལ་ཉན་སོང་། རེད་བ། བདུད་ཀྱིས་སྐུ་མྱ་ངན་འདས་རོགས་ཟེར་བ་དེ་ཉན་སོང་མ་གཏོགས་ཅིག་གིས་སངས་རྒྱས་སྐུ་མྱ་ངན་ལས་མ་འདའ་རོགས་ཟེར་ནས་ཞུས་མ་སོང་། འོ་དེ་ཞུ་དགོས་ཡ་དེ་ཞུས་མི་འདུག་ཟེར་ནས། འོ་དེ་གཅིག་ཉེས་པ་གཅིག་ཡར་ད། ཞུས་དང་མ་ཞུས། ད་ལན་ལོག་ཟེར་གྱི་ལན་ལོག་ཁྱོད་སངས་རྒྱས་ལ་ལན་ལོག་པ་བརྒྱབ་འདུག་སངས་རྒྱས་ལ་ལན་ལོག་པ་བརྒྱབ་འདུག་ལན་ལོག་པ་ག་རེ་བརྒྱབ་འདུག་ཟེར་ཏེ། སྔོན་མ་སངས་རྒྱས་ཀྱིས་ད་གང་ལྟར་ཀུན་དགའ་བོ་ལ་ཁྱོད་ངའི་ཉེ་གནས་བྱེད་དགོས་ཀྱི་རེད། གསོལ་དཔོན་བྱེད་དགོས་རེད་ཟེར་ད་མ་བཀའ་གནང་བ་རེད་བ། འོ་དེ་གནང་དུས་ནི། ང་ཁྱེད་རང་གི་ཉེ་གནས་བྱེད་དགོས་ཀྱི་ཡོད་ན་ནི་ཁྱེད་རང་གི་ན་བཟའ་རྙིང་པ་འདྲ་པོ་དེ་འདྲ་ད་དེ་ནས་ཅིག་ཞལ་ལག་ལྷག་མ་འདྲ་པོ་དེ་ཚོ་ང་ལ་ཁྱོན་ནས་བེད་སྤྱོད་བཏང་མ་གནང་རོགས་ཞེས། དེ་མ་གནང་ན་ངས་ཞབས་ཕྱི་ཞུ་གི་ཡིན། སངས་རྒྱས་ན་བཟའ་དེ་ཚོ་ང་གོན་ཞིག་ཟེར་འདྲ། སངས་རྒྱས་ཞལ་ལག་ལྷག་མ་དེ་ཚོ་ང་ཞིག་དེ་ཟ་ཞིག་ཟེར་དེ་འདྲ་ཟེར་ན་ནི་ང་དཀོར་ཟ་གི་ཡོད་རེད། ང་དེ་འདྲ་བྱས་ན་ནི་སངས་རྒྱས་ཉེ་གནས་བྱེད་ཀྱི་མེད་ཟེར་ནས། འོ་ད་ལན་དེ་ལོག་ཡིན་པ་རེད། འོ་ཁྱོད་དེ་སངས་རྒྱས་ལན་ལོག་པ་ལོག་སོང་། ཁྱོད་སངས་རྒྱས་བཀའ་མ་གནང་དེ་ལམ་སང་ལགས་སོ་ཟེར་མ་ཞུ་བ་བྱས་ནས། འོ་དེ་ལན་ལོག་ཟེར་དེ་ལ་ཟེར་ཡོད་རེད། ལན་ལོག་དེ་ནི་རྫི་དང་ཟེར་གྱི་རྫི། རྫི་དང་ཟེར་གྱི་འདི་ཟེར་ཡོད་རེད། ཁྱོད་ཀྱིས་སངས་རྒྱས་ཀྱི་ན་བཟའ་ཚེམ་བུ་བརྒྱབ་དུས་རྐང་པའི་འོག་ལ་བརྫིས་སོང་། ཨོ་ཡ། སངས་རྒྱས་ན་བཟའ་ཚེམ་དུས་འདི་འདྲ་བར་སྣང་ལ་ཡང་བསྟན་གྱི་ན་ལྷ་དེ་ཚོ་གིས་འཇུ་གི་རེད། འཇུ་གི་རེད་དེ། ཁྱོད་ཀྱིས་པུས་མོའི་འོག་ལ་མར་བརྫིས། དེ་འདྲ་སངས་རྒྱས་ཀྱི་ན་བཟའ་ཚེམ་བུ་བརྒྱབ་དུས་དེ་འདྲ་བྱས་སོང་། ཨོ་དེ་ཆད་པ་གཅིག་རེད། རྫི་དང་ཟེར་གྱི་དེ་ཨ་རེད། རྫི་དང་ཞེས། དེ་ནི་ཆུ་ཟེར་གྱི་དེ་འདི་རེད། སངས་རྒྱས་ད་ཀུན་དགའ་བོ་དེ་ཉི་མ་གཅིག་ད་དེར་བ་ལྗོངས་རྒྱུ་ལ་ཕེབས་ནས་རེད་བ། ལམ་ཁ་ཐག་རིང་པོ་ཅིག་བ་ཕེབས་འགྲོ་དེ་ནི་ཆུ་དཀོན་པོ་ཅིག་ལྷེན་འགྲོ་ཡི་ཟེར་བ། ཆུ་དཀོན་པོ་ཅིག་ལྷེན་འགྲོ་ཡི་ཟེར། ད་ཀུན་དགའ་བོ་གིས་དེ་ནི་དེ་འདྲ་ད་སངས་རྒྱས་ལ་བཞེས་ཡག་ཆུ་དཀོན་ཙང་ལྷུང་བཟེད་དེ་ཁུར་ནས་འགྲོ་དུས་ཐུབ་པ་ཆུ་རྙོག་དུ་ཅིག་ཐུག་ཡིན་ཟེར་བ། འོ་དེ་ཆུ་རྙོག་དུ་དེ་ཡ་ཁྱོད་ནི་སངས་རྒྱས་ལ་ཕུལ་བ་ཡིན་པ་རེད། ཨོ་ཁྱོད་ཀྱིས་སངས་རྒྱས་ལ་ཆུ་རྙོག་པ་ཕུལ་སོང་། ཁྱོད་ཀྱིས་ཆུ་རྙོག་པ་ཕུལ་དགོས་ཡོད་མ་རེད། ལྷུང་བཟེད་པ་ནང་ཁ་ལ་བ་ཟེར་གྱི་ཡིན་ན་ལྷ་གི་བདུད་རྩི་བླུག་གི་རེད་ཟེར་དུས་ན། ཁྱོད་མི་དགོས་ཡ་སངས་རྒྱས་ལ་ཆུ་རྙོག་པ་ཕུལ་སོང་ཟེར་ནས། ཨོ་ཆད་པ་གཅིག་བརྒྱབ་འདི་ཆུ་དང་ཟེར་དེ། ཨ་རེད། ཆུ་བོ་བྱས། དེ་ནས་བག་ཡངས་ཟེར་ད། ནི་སངས་རྒྱས་ཀྱི་མཚམས་མཚམས་དེ་ནི་ང་ཚོ་འདུལ་བ་ལ་བག་ཡངས་ཟེར་གྱི་ཡོད་ཟེར་ཡོད་རེད་ད། བག་ཡངས། ད་ང་ཚོ་འདུལ་བ་ཟེར་ན་ད། དངོས་གནས་བྱས་ན་བག་ཡངས་ཟེར་གྱི་དེ་ལ་བག་ཡངས་ཁ་ཐོར་དང་བག་ཡངས་ཆེན་པོ་ཟེར་གཉིས་ཡོད་རེད། བག་ཡངས་ཆེན་པོ་ཟེར་གྱི་ཁ་ཐོར་དེ་ནི་དངོས་གནས་ཟེར་ན་ཟླ་བ་5་གི་རིང་ལ་བ་ད་ང་ཚོ་ནི་གུང་གསེང་བར་འགྲོ་ནས་དེའི་ཁ་ཐོར་ལ་ཅིག་ཆོས་གོས་འདྲ་པོ་དེ་ཚོ་མཉམ་དུ་མེད་ན་ལ་འབྲས་སྟོང་མ་ཕོར་པ་འདྲ་པོ་ད་དེ་འདྲ་གི་ད་ཞེ་དྲག་གི་གུ་ཡངས་པོ་ཅིག་ཡོད་རེད་བག་ཡངས། འོ་དེ་འདྲའི་བག་ཡངས་དེ་རེད། སངས་རྒྱས་བག་ཡངས་ཡོད་བག་ཡངས་ཡོད་ཟེར་ནས་གསུངས་ཡོད་ཡིན་པ་རེད། གསུངས་ཡོད་རེད་དེ། དེ་གསུངས་དུས་ནི་ཀུན་དགའ་བོ་ཡ་བག་ཡངས་བཏང་ལུགས་བཏང་དང་ག་འདྲ་བཏང་དགོས་ཟེར་ཡ་ཞུས་མི་འདུག་ཟེར། དེ་བཏང་དང་ཧ་མ་གོ་ཟེར། ད་དེང་སང་ང་ཚོ་བག་ཡངས་བྱེད་སྟངས་མི་ཤེས་ནས་དེ། དེ་ནི་ཞེ་དྲག་རྙོག་དྲ་བཟོ་གི་འདུག་ཟེར་ནས། འོ་དེ་ཆད་པ་གཅིག་ཡོད་རེད། བག་ཡངས་ཟེར་གི་དེ། བག་ཡངས་ག་འདྲ་ཞིག་བཏང་དགོས་ཟེར་སངས་རྒྱས་ལ་ཞུས་མི་འདུག་ཟེར། སངས་རྒྱས་ཀྱིས་བག་ཡངས་ཡོད་གསུངས་འདུག་སྟེ་བག་ཡངས་བཏང་ལུགས་བཏང་དང་ག་འདྲ་ཡིན་ཟེར་ནས་འོ་དེ་ཞུས་མི་འདུག་ཟེར། དེ་གཅིག་བྱས་བག་ཡངས་བྱས། ད་བསྟེན་པ་གཉིས་ཟེར་རེད། བསྟེན་པ་གཉིས་ཟེར་དུས་ད། ཁྱོད་ཀྱིས་ད་བསྟེན་མི་དགོས་གཉིས་བསྟེན་བཞིན་འདུག་ཟེར་ཡོད་ད། རེད། བསྟེན་མི་དགོས་གཉིས་བསྟེན་བཞིན་འདུག་ཟེར་ཡོད་དེ། ད་འདིར་ཟེར་གྱི་འདུག་བསྟེན་མི་དགོས་གཉིས། དཔེར་ན་སྔོན་མ་སངས་རྒྱས་དེ་ཚོས་ད་ང་ཚོས་ན། མི་གཙང་བ་སྤྱོད་པ་འདྲ་པོ་འཁྲིག་པ་སྤྱོད་པ་ཁྱོན་གནང་གི་ཡོད་མ་རེད་བ། དེ་མ་གནང་སྟེ་ཕྱི་རོལ་པ་འདྲ་པོ་དང་གཞན་དག་གི་ཁ་བཏང་ནས་སངས་རྒྱས་ལ་ཚེར་མ་ཡོད་མ་རེད་ཟེར་ད། སངས་རྒྱས་ཀྱིས་མི་གཙང་མ་སྤྱོད་དེ་ཁོ་ལ་ཚེར་མ་ཡོད་མ་རེད་ཟེར་ད། འོ་དེ་འདྲ་ཁ་བཏང་ཡིན་ཟེར། ད་ཀུན་དགའ་བོ་དེ་འདྲ་སངས་རྒྱས་དེ་འདྲ་ཁ་བཏང་གི་འདུག་ཚེར་མ་ཡོད་དེ། སངས་རྒྱས་ཀྱི་ཚེར་མ་དེ་མི་དེ་ཚོར་ཕར་བསྟན་རོགས་བྱེད་ཟེར་ནས། འོ་དེ་ཅི་བསྟན་བཅུག་པ་རེད་ཅེས་ཟེར་གྱི་འདུག་ད། དེ་དངོས་གནས་བསྟན་མི་དགོས་བསྟན་ཡོད་རེད་བ་ད། འོ་དེ་ཅི་ཡིན་པ་འདྲ། བསྟེན་པ་གཉིས་ཡིན་ན་བསྟེན་པ་གཅིག་དེ་ཡིན་པ་འདྲ། ད་བསྟེན་པ་གཅིག་དེ་དེ་ནི་སངས་རྒྱས་སྐུ་མྱ་ངན་ལས་འདས་འགྲོ་དེ་ནི་མི་གང་གར་ད་སངས་རྒྱས་ཟེར་མཁན་དེ་འཇིག་རྟེན་ལ་ཕེབས་ཡ་དཀོན་པོ་རེད། ནི་མཇལ་ཁག་པོ་རེད། ད་ཁྱོད་རང་སངས་རྒྱས་ཀྱི་སྐུ་གདུང་མཇལ་ཤོག་ཟེར་ནས་སྐུ་གདུང་དེ་ཚོ་ཕེབས་མ་རངས་པ་བྱས་ནས་མཇལ་ཁ་བཏང་ནས། ཨ་རེ། འོ་དེ་འདྲ་དེ་མཇལ་ཁ་བཏང་འདུག་ཟེར། ཁྱོད་བསྟེན་མི་དགོས་གཉིས་བསྟེན་བཞག་འདུག་ཟེར་ཡོད་འདྲ། ཨ་རེ། འོ་དེ། བག་ཡངས་བསྟེན་པ་གཉིས་ཀྱིས་ཉེས་པ་བརྒྱད་ཟེར་ད། ཉེས་པ་བརྒྱད་བཀལ་སོང་། འོ་ད་ཁྱོད་དེ་འདྲ་རེད་ཤག་ཁྱོད་ད་ང་ཚོ་དགེ་འདུན་གནས་ལ་བསྡད་ཆོག་མ་རེད་ཟེར་ད་གནས་ལ་ཕར་ཕུད་བཞིན་འདུག་ཨ། ཡིན་གྱི་ཐབས་མཁས་པ་བྱས་ནས་ཁོ་རང་གིས་ད་དགྲ་བཅོམ་པ་མགྱོགས་པོ་ཐོབ་པའི་ཆེད་དུ་འོ་ཕར་ཕུད་པ་རེད་ད། ཉེས་པ་བརྒྱད། ད་ཧ་གོ་སོང་སྟེ། ཞུས་ཏེ་མ་ཞུས། འོ་ཞུས་དང་མ་ཞུས། ལན་ལོག་རྫི་དང་ཆུ། བག་ཡངས་བྱས། ནི་བརྟན་པ་གཉིས་འདི་གཉིས་བགྲང་དགོས་ཨ་འདུག་ཨོ་གཉིས་བྱས། ཨོ་གཉིས་བྱས་ཉེས་པ་བརྒྱད། སྤྱོད་པས་ད་ཉེས་པ་དེ་འདྲ་སྤྱོད་ཟེར་བཀལ་ནས། ཨོ་ད་བཀལ་ཙང་ད་ཁོ་དགོངས་པས་ད་དངོས་གནས་རེད། ང་སངས་རྒྱས་ཞལ་བཞུགས་དུས་ད་དཔེ་ང་སངས་རྒྱས་ཉེ་གནས་བྱས་ད་ང་རང་གང་ཤེས་ར་དཔེ་ཞེ་པོ་བརྩི་གི་ཡོད་རེད་བ། དེང་སང་ང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་བྱོན་དུས་སྐུ་ངོ་སྟག་ར་སོང་ར་བརྩི་གི་ཡོད་རེད་བ། ད་ང་སངས་རྒྱས་མྱ་ངན་ལས་འདས་རེད་དེ་ང་ལ་འདི་རེད་ཉེས་པ་བཀལ་སོང་ད་ཁོ་རང་ཐུགས་ཕམ་ཐག་རེ་ཆོད་ནས་ཨོ་དེ་འདྲ་བྱས་ད་སྡུག་རུས་བརྒྱབ་ནས་དེ་ནས་དགྲ་བཅོམ་པའི་གོ་འཕང་མགྱོགས་པོ་ཐོབ་ཚར་ད། ཨ་ཡ། སྤྱོད་པའི་དགྲ་བཅོམ་ཐོབ་པས་ཀུན་དགའ་བོ། ད་ཉེ་བར་འཁོར་དང་། འོད་སྲུང་གསུམ་རིམ་བཞིན། ད་གང་ལྟར་སྡེ་སྣོད་གསུམ་བསྡུ་དགོས་རེད་བ། འདུལ་བ་དང་མདོ་སྡེ་དང་མངོན་པ་གསུམ་བསྡུ་དགོས་རེད་བ། ཨོ་དེ་བསྡུ་མཁན་གསུམ་པོ་དེ་ད་འདི་ནང་རིམ་པ་བཞིན་དུ་ཡིན་ཟེར་བ་རེད། མདོ་སྡེ་དེ་སུས་བསྡུས་པ་རེད་ཟེར་ན་ཀུན་དགའ་བོས་བསྡུས་པ་རེད། ཀུན་དགའ་བོ་གིས། རིམ་པ་བཞིན་བྱ་དུས། ཀུན་དགའ་བོ་གིས་ད་ནི་མ་སངས་རྒྱས་ཞལ་བཞུགས་དུས་མདོ་སྡེ་སྡེ་སྣོད་ག་ཚོད་ཐུགས་ལ་ཟིན་དུས་ཡང་དེ་ཚོ་གང་ག་ད་མ་བློ་ལ་མ་སྐྱོར་རེད་ད། དགྲ་བཅོམ་པ་500་རེད་ཟེར་བ། ད་དེ་དགྲ་བཅོམ་པ་500་རེད་ཟེར་དུས་དེ་ནི་ཀུན་དགའ་བོ་གང་ག་གི་ཚུལ་སེམས་དཔའ་འབྲིང་ཚུལ་གདན་འདྲེན་ཞུས་ད། གདན་འདྲེན་ཞུས། དགེ་སློང་དགྲ་བཅོམ་པ་500་གི་སྣམ་སྦྱར་དེ་གང་ག་ཡར་བརྩིགས། སྣམ་སྦྱར་ཡར་བརྩིགས་ནས་ཁྲི་སྒང་ལ་སྣམ་སྦྱར་དེ་བརྩིགས། འོ་དེ་སྒང་ལ་ཀུན་དགའ་བོ་བཞུགས་བཅུག་ནས་ནི་ཀུན་དགའ་བོ་གིས་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ནས་ནི་ཉི་མ་སངས་རྒྱས་སྐུ་མདུན་ལ་མདོ་སྡེ་ག་ཚད་ཐོས་ཡོད་ན་འོ་དེ་གང་ག་ཀུན་དགའ་བོ་གིས་བསྡུས་པ་རེད་ད། ཨ་རེད། དེ་ནས་འདུལ་བ་དེ་དེ་ནི་དེས་བསྡུས་པ་རེད་ད། ཉེ་བར་འཁོར་གྱིས། ཉེ་བར་འཁོར་གྱིས་བསྡུས་པ་རེད། དེ་ནས་མངོན་པ་དེ་དེ་ནི་འོད་སྲུང་གིས་བསྡུས་པ་རེད་ནི་རིམ་པ་བཞིན་བྱ་འདུག་མདོ་སྡེ་འདུལ་མངོན་གསུམ་བསྡུས་ཟེར་འདུག་འོ་དེ་གསུམ་པོ་དེ་དེ་ནི་ལྟག་མ་དེ་ལ། སྤྱོད་པའི་དགྲ་བཅོམ་ཐོབ་པའི་ཀུན་དགའ་བོ། ཉེ་བར་འཁོར་དང་འོད་སྲུང་གསུམ་རིམ་བཞིན་ཟེར་འདུག་འོ་དེ་གསུམ་རིམ་པ་བཞིན་བསྡུས་པ་རེད་ཟེར། ཨ་རེད། འོ། མདོ་སྡེ་འདུལ་མངོན་གསུམ་བསྡུས། གསུམ་བསྡུས་ཟེར། ད་བཀའ་བསྡུར་དེ་ནི་མཛད་ས་དེ་ས་ཆ་ག་བར་ཟེར་ན་རྒྱལ་པོའི་ཁབ། རྒྱལ་པོའི་ཁབ་དེང་སང་ང་ཚོ་ཕ་བདེ་ཆེན་མའི་ཕུག་བྲག་ཕུག་ཅིག་འདུག་འོ་དེ་ན་རེ་ཟེར་གྱི་ཡོད་རེད་ད། དེ་དུས་བྲག་ཕུག་དེ་ནི་དགྲ་བཅོམ་པ་500་དེ་ཆུང་ང་ཡིན་ནི་ཡིན་ཙང་། བྱས་ཙང་བྲག་ཕུག་དེ་ཆུང་རུ་འགྲོ་གི་ཡིན་ན་ག་ནི་དེང་སང་བྲག་ཕུག་དེ་རེ་ཟེར་གྱི་འདུག་བྲག་ཕུག་ཆུང་ཆུང་ཅིག་མ་མི་འདུག་རྒྱལ་པོའི་ཁབ་དེ་ཕ་རི་འདེད་དེ་འདུག་བྲག་ཕུག་ཅིག་འདུག་འོ་བདེ་ཆེན་ཕུག་བྲག་ཕུག་ཟེར་དེ་རེད་ཟེར་གྱི་ཡོད་རེད། འོ་ནི། རྒྱལ་པོའི་ཁབ། བདེ་ཆེན་ཕུག་ཏུ། ད་དེ་ཙམ་ལ་ནི་བཀའ་བསྡུ་མཛད་མཁན་སྦྱིན་བདག་སུ་ཟེར་ན་སྦྱིན་བདག་རྒྱལ་པོ་མ་སྐྱེས་དགྲ་གིས་བྱས་པ་རེད། མ་སྐྱེས་དགྲས་བྱས་ཤིང་། ད་དེ་ནས་བརྒྱ་དང་ལོ་10་ནང་ད་སངས་རྒྱས་མྱ་ངན་ལས་འདས་ནས་ལོ་110་ལོན་དུས་དེ་ནི་བཀའ་བསྡུ་གཉིས་པ་མཛད་རེད། སྦྱིན་བདག་དེ་ཆོས་རྒྱལ་མྱ་ངན་མེད་བྱས། ཡུལ་ཡངས་པ་ཅན་བྱས། ནས་བཀའ་བསྡུ་མཛད་མཁན་དེ་དགྲ་བཅོམ་པ་གྲགས་པ་ལ་སོགས་པ་དགྲ་བཅོམ་700་ཡིས། འོ་ཡ། འོ་ད་དེ་འདྲ་དགྲ་བཅོམ་པ་700་གིས་ནི་བཀའ་བསྡུ་མཛད་རེད། ད་བཀའ་བསྡུ་མཛད་དུས་ག་རེ་ཟེར་ན་ད་དེ་ཚེ་ན་ཡུལ་དེ་ན་དགེ་སློང་དེ་ཚོ་གིས་ད་ག་ད་མི་རུང་བ་ཅིག་མི་རུང་བའི་གཞི་བཅུ་ཟེར་གྱི་ཅིག་ཁོ་ཚོས་ད་ཁྲིམས་འདྲ་པོ་དེ་འདྲ་བཟོས་ནས་རེད་བ། མི་ཆོག་འགའ་ཅིག་བཅུ་བཟོས་ནས་ད་དེ་སངས་རྒྱས་ཀྱི་དགོངས་པ་རེད་ཟེར་ནས་ཁོ་ཚོས་དེ་འདྲ་གི་ལག་ལེན་བསྟར་གྱི་ཡོད་ཟེར་བ། འོ་ད་དེ་ཚོ་དེ་འདྲ་བྱས་ཙང་ད་དེ་ཕར་སུན་བྱུང་ནས་ནི་བཀའ་བསྡུ་གཉིས་པ་མཛད་ཡིན་ས་རེད། འོ་ད་མི་རུང་བ་བཅུ་དེ་འདི་ཡིན་པ་རེད། ཧོ་ལོ་ཡི་རང་ས་གོ་ཆང་དང་ཚྭ། ལམ་དང་སོ་ཉེས་དཀྲུག་དང་གདིང་བ་གསེར། རུང་མིན་གཞི་བཅུ་སུན་བྱུང་ཨ་རེད། ད་རུང་མིན་ཟེར་དེ་མི་རུང་བ་ཅིག་མི་རུང་བ་གཞི་དེ་འདྲའི་ལག་ལེན་བསྟར་དགོས་ཟེར་བ་ད་དེ་ཕར་སུན་བྱུང་ནས་ནི་ཁོ་ཚོས་གསོ་སྦྱོང་མཛད་ནས་ད་ད་ནས་བཟུང་འདི་རིགས་མི་རུང་བ་བཅུ་དེ་ཆོག་གི་མ་རེད། འདི་བྱས་ན་ལྟུང་བ་འདི་དང་འདི་ཡིན་ཟེར་ནས་འོ་ད་དེ་འདྲ་བྱས་ནས་ཕར་བཀའ་བསྡུ་གཉིས་པ་མཛད་ཡིན་ས་རེད། ད་མི་རུང་བ་བཅུ་པོ་དེའི་ནང་ལས་དེ་ནི་མི་རུང་བ་བཅུ་དེ་ནི་མི་རུང་ན་དེ་ད་དེའི་གཞི་ལ་ཞུགས་ན་ག་རེ་ཡོད་ཟེར་ན་དང་པོ་གཉིས་བཅུ་ཉེས་བྱས། མི་རུང་བ་བཅུ་གི་ནང་ལ་དང་པོ་གཉིས་དེ་གཞི་ལ་ཞུགས་པ་ཡིན་ན་ལྟུང་བ་ཉེས་བྱས་སྐྱེ་གི་རེད་ཨ་རེད། ད་དེའི་འོག་ལ་བར་པ་དྲུག་ཏུ་བཅུག་ན་ག་རེ་སྐྱེ་གི་ཟེར་ན་ལྟུང་བྱེད་སྐྱེ་གི་རེད་ཨ་རེད། ད་ཐ་མ་གཉིས་ལ་བཅུག་ན་ག་རེ་སྐྱེ་ཟེར་ན་ལྟུང་བྱེད་འབའ་ཞིག་པ་སྐྱེ་གི་རེད་གསུངས་འདུག་ད་འདི་གི་ང་ཚོའི་མི་རུང་བ་བཅུ་དེ་འདི་བྱ་སྡོམ་ནང་གི་ཏོག་ཙམ་ཁ་གསལ་པོ་འདུག་ཨ་རེད། ད་ལྟ་དགོས་པ་འདྲ་དེ་རེད་སོང་། ད་བཀའ་བསྡུ་གཉིས་པ་མཛད་པའི་དགོས་པ་དེ་ག་རེ་ཟེར། མི་རུང་བའི་གཞི་བཅུ་གཞི་བཅུ་ཟེར་གྱི་འདུག་པ། སུན་ཕྱུང་བ་ཞིག་དང་དེ་ཕར་མེད་པ་བཟོས་ཞིག་དང་། ཨ་རེད། ད་ཡུལ་གཅིག་གི་ད་ཡུལ་གཅིག་གི་དགེ་སློང་མང་པོ་གིས་ད་འདི་འདྲ་རེད། ཉམས་ལེན་འདི་འདྲ་བྱེད་དགོས། འདི་ཟེར་ན་ལྟུང་བ་ཡོད་མ་རེད་ཟེར། ད་གང་ལྟར་ཁོ་ཚོ་གིས་ཁྲིམས་འདྲ་པོ་ཅིག་མི་འདྲ་བ་ཅིག་བཅུ་བཟོས་ནས་འོ་ད་དེ་ལག་ལེན་བསྟར་ནས་འོ་དེ་འདྲ་བྱས་ཚེ་ད་དེ་བཤད་ན་འགྲིག་མི་འདུག་དེ་སངས་རྒྱས་ཀྱི་བཀའ་མ་རེད། འདུལ་བའི་དགོངས་པ་མ་རེད་ཟེར་ནས་འོ་ད་དེ་ཕར་མེད་པ་བཟོས་ནས་ནི་བཀའ་བསྡུ་གཉིས་པ་མཛད་འདུག་བ། ད་ང་ཚོ་མི་རུང་གཞི་བཅུ་དེ་ཅི་ལོག་གས་ད། ཨོ་ད་འདི་འདྲ་ཡོད་རེད་ད། དེ་སང་ང་ཚོ་ད་བསྟན་པའི་གཏད་རབས་དེ་ད་དེ་གི་ལོ་རྒྱུས་བསྟན་པ་གཏད་ཚུལ་དེ་དེ་ཁ་སང་འོག་ལ་ཡོད་རེད་ཡིན་པ། ཨོ་ད་དེ་འདི་འདྲ་འདུག་ཨ་ལེ། སྟོན་པ་མྱ་ངན་ལས་འདའ་ཁར་བསྟན་པ་འོད་སྲུང་ཆེན་པོ་ལ་གཏད་ཅིང་རེད་བ། སངས་རྒྱས་མྱ་ངན་ལས་འདའ་ཁར་ད་བསྟན་པ་དེ་བདག་པོ་ཁྱོད་རང་བྱེད་དགོས་རེད། ཉན་ཐོས་འོད་སྲུང་ལ་ཕར་གཏད། འདུལ་བ་རུང་མཐུན་ལ་སོགས་པ་གསུངས་པ་ན། ད་སངས་རྒྱས་མྱ་ངན་ལས་འདའ་ཁ་ལ་འདུལ་བ་རུང་མཐུན་ཟེར་གྱི་གསུངས་པ་རེད་བ། ང་ཚོས་ནི་མ་ཟད་ད་ཞལ་ཆེམས་ཀྱི་ཚུལ་དུ་དེ་ཨ་རེད། སྔར་ངས་འདུལ་བ་རྒྱས་པར་བསྟན་ཟིན་པ་ཡིན། ད་འདུལ་བ་བསྡུས་ནས་ངས་བཤད་ཡོད་མ་རེད། ད་འདུལ་བ་བསྡུས་ནས་གསུང་གི་ཡིན། མདོར་བསྡུས་ན་ངས་སྔར་བཤད་ཆོག་གི་མ་རེད་ཟེར་གི་དེ་ལྟར་ཐོན་མཁན་ཅིག་འདུག་ན།